ཡ་ད་ད་རིང་ད་རྒྱ་རིགས་ཚོ་ལ་ཡང་ད་ནམ་རྒྱུན་ཆ་ཆེན་བྱས། ད་ནམ་རྒྱུན་ད་ནང་ཆོས་ངོ་སྤྲོད་བྱེད་བསྡད་ཀྱི་ཡོད་རེད། བྱས་ནས་ད་རྒྱ་རིགས་ལས་ཐའེ་ཝན་ནས་ཡོང་མཁན་གྱི་རྒྱ་རིགས། ཡང་ཅིག་སིང་ག་པོར་དང་ཅིག་མ་ལེ་ཤི་ཡ་དང་དེ་བ་ནས་ཡོང་མཁན་གྱི་རྒྱ་རིགས། ཨ་ནི་རྒྱ་ནག་སྐམ་ས་ཆེན་པོ་རང་ནས་ཡོང་བསྡད་པའི་རྒྱ་རིགས་བྱས། ང་ཚོ་ནམ་རྒྱུན་འདུག་སེ་ད་བཀའ་ཆོས་བྱེད་བསྡད་ཀྱི་ཡོད་རེད། ས་ད་དེ་རིང་དེ་གནས་ཁྱད་པར་ཅན་རྡོ་རྗེ་གདན་དེ་ཨ་ནི་བཀའ་ཆོས་ད་དེ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་འདི་དང་གོ་སྟབས་འབྲེལ་བྱས་ཨ་ནི་དེ་རིང་ཡང་ད་རྒྱ་རིགས་ཚོ་ཆོས་འབྲེལ་བྱས་དེ་འདུག་སེ་ཡིན། ཨ་ནི་ཆོས་འབྲེལ་བྱས་དེ་སྔས་མ་ཕལ་ཆེར་ངས་ཚར་གཅིག་བཤད་པ་རེད། རྡོ་རྗེ་གཅོད་པ་དེ་སྔས་མ་གཅིག་བཏོན་པ་ཡིན་པ་གཅིག་བཏོན་པ་རེད། ད་དེ་རིང་ཡང་ད་ཁ་སང་ནས་གོ་བསྡུར་བྱས་ཡོད་རེད། ད་རྡོ་རྗེ་གཅོད་པ་འདོན་ཡག་བྱས། གཅིག་བྱས་ན་དེའི་མགོ་དེ་ཤེས་རབ་སྙིང་པོ་འགྲེལ་བཤད་དཔེ་ཅིག་རྒྱག་དགོས་ཡིན་ན་བསམ་དྲན་སོང་། ནམ་རྒྱུན་ཕྱག་སྟོང་གི་ཐོག་ནས་བྱམས་ཆོས་ཕུལ་དགོས་རེད་པ། དེར་བྱམས་ཆོས་མེད་པ་ཡིན་ད། ཨ་ནི་ཁ་སང་ཁ་ཉིན་དབང་ཞུས་ཡོད་པ་ཡིན་ཙང་རང་ཉིད་ལྷར་གསལ་བྱས་ཡོད་རེད། ཨ་ནི་མཆོད་པ་དེ་རང་ཉིད་ལྷར་གསལ་བ་དེ་དང་ཕུལ་འགྲིག་རང་ཉིད་ལྷར་གསལ་བའི་སྒོ་ནས་ཨ་ནི་གཏོང་གི་ཡོད་པ་ཡིན་ཙང་ནས་ཇ་ཞིམ་པོ་མི་འདུག་མ་ལབ་པ། ཅི་རང་ཉིད་ཅིང་། དག་པ་རང་ཅང་འབའ་ཞིག་བསམ་བཏང་། དེ་རིང་ཡང་ད་ཆོས་འབྲེལ་དེ་ཁ་སང་དང་པོ་རྒྱ་གར་གྱི་སློབ་ཕྲུག་དང་ཨ་ནི་རྒྱ་གར་ནང་ཆོས་དོན་གཉེར་ཡོད་པ་དེ་འདྲ་ལ་ཡང་བཤད་བྱས་འགོ་འདུག་བཙུགས་པ་རེད། ད་རྒྱ་གར་ཆོས་ཀྱི་འབྱུང་ཁུངས། ཨ་ནི་སངས་རྒྱས་པའི་ཆོས་ཆ་བཞག་ནས་རྒྱ་གར་ནས་ད་བྱུང་བ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་རེད། ཨ་ནི་ལྷག་པར་དུ་ཡང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་ག་ད་ད་རྒྱ་གར་རེད། ད་སྔ་མོ་ཡིན་ན་དཔལ་ནཱ་ལེནྡྲ་ཞེ་པོ་དར་ཁྱབ་ཆེན་པོ་བྱུང་བ་རེད། དར་རྒྱས་ཆེན་པོ་ཞེ་པོ་བྱུང་བ་རེད། ད་དེ་ནས་ད་སྤྱིར་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ནས་ལུང་གཟུགས་ཕུ་ས་ཟེར་ནས་ག་ད་ད་དེ་ཤེས་རབ་སྙིང་པོ་སྟོན་མཁན་ཚང་མ་ལོག་ད་གཙུག་ཏུ་བཀུར་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་པཱ་ལིའི་གི་ཆོས་བརྒྱུད་འདི་ཨ་ནི་ཤྲི་ལང་ཀ་དང་འབར་མ་དང་ཐའི་ལེན་དང་ཀམ་བོ་ཌི་ཡ་ལའོ་སི་དེ་ཚོ་ནང་ལ་ཕར་ཨ་ནི་དར་ཁྱབ་ཆེན་པོ་བྱུང་བྱས་དུས་ད་ལྟ་ཡིན་ན་ཡང་འདུལ་བའི་ཉམས་ལེན་རྨང་གཞིར་བཞག་པའི་ཐོག་ནས་ཨ་ནི་པཱ་ལིའི་གི་ད་སྡེ་སྣོད་གསུམ་གྱི་ཆོས་བརྒྱུད་དེ་དེ་ཡང་ཐག་ཆོད་རེད་ཤག་ད་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཕལ་ཆེར་ཐོག་མར་རྒྱ་ནག་ལ་ཕལ་ཆེར་རེད། རྒྱ་ནག་ལ་དར། རྒྱ་ནག་ནས་ཨ་ནི་ཀོ་རི་ཡ། ཝེ་ཏི་ནམ། ཨ་ནི་ཉི་ཧོང་། ད་དེ་ནས་ད་བོད་དང་སོག་པོ་དེའི་ལུགས་མ་དར་བྱས། བྱས་ད་རྒྱ་ནག་ཞེས་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ཡང་ནང་ཆོས་དར་ཚར་རེད། བྱས་དེ་འདྲ་ཡིན་དུས་གང་ལྟར་རྒྱ་ནག་ད་ནང་ཆོས་དར་ཡག་ཕལ་ཆེར་སྔ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་རྒྱ་མི་རིགས་འཛམ་བུ་གླིང་ཅིག་ས་གནས་ལུང་པ་འདྲ་མི་འདྲ་ལ་ཡོད་པ་དེ་ཚོ་གྲས་ཅིག་ཚོགས་པ་སྐྱིད་སྡུག་རུ་ཨོ་ཆེན་པོར་བརྗོད་པ་ཡིན་ན་དེ་ཕལ་ཆེར་ནང་པའི་ལྷ་ཁང་རེ་རེ་ཕལ་ཆེར་ཡོད་རེད། བྱས་གང་ལྟར་ད་རྒྱ་རིགས་དཔེར་ན་མ་ལེ་ཤི་ཡ་དང་ཨ་ནི་ཨིན་ཌོ་ནེ་ཤི་ཡ་དང་དེ་ཚོ་ཨ་ནི་རྩ་བའི་ལུང་པའི་ཆོས་བརྒྱུད་ཁག་ཁག་རེད། རེད་དེ་ཡིན་ནའི་རྒྱ་རིགས་ཡོད་ས་དེ་དེ་ནང་ཆོས་ཡང་ཡོང་བསྡད་ཀྱི་འདུག་ག་ན་དེ་འདྲ་རེད། ས་དེ་འདྲ་ཡིན་དུས་རྒྱ་མི་རིགས་ཀྱི་བསམ་བློའི་ནང་ལ་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་ནང་ཆོས་ཟེར་ལབ་ན་དཔེ་སེམས་ཐག་ཉེ་པོ་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ག་བྱས་ནས་ད། རྒྱ་རིགས་ཚོ་ལ་ཆ་བཞག་ན་སངས་རྒྱས་པའི་ཆོས་དེ་ཨ་ནི་ཕ་མེས་ནས་ཡོད་བསྡད་པའི་ཆོས་ཆགས་བསྡད་ཡོད་རེད། ཆོས་བསྒྱུར་བའི་སྐད་ཆ་མ་རེད། ཕ་མེས་ནས་ཡིན་པ་རེད། སྔ་མོ་ང་54ལོ་ལ། 54ཟླ་བ་10པའི་ནང་ལ་ཡིན་པ་ཡོད། པེ་ཅིན་མར་སླེབས་པ་རེད། དེ་ནས་ཨ་ནི་དེ་ལྟ་སྐོར་བྱས་བྱས་རྒྱ་ནག་གི་ཨ་ནི་ཞིང་ཆེན་མངའ་སྡེ་ཁ་ཤས་ཤིག་སླེབས་པ་རེད། ནང་པའི་ལྷ་ཁང་མང་པོ་ཞིག་མཐོང་མང་པོ་མཐོང་ཡག་འདུག་ག་ཨ་ནི་པེ་ཅིན་རང་ལ་ཆ་བཞག་ནས་མི་སྔ་མོ་ད་བོད་ཀྱི་བླ་ཆེན་དེ་འདྲ་དང་འབྲེལ་བ་ཞེ་པོ་བྱུང་བྱས། མི་གི་པེ་ཅིན་ཡང་ད་མི་གི་ཡང་ད་དེ་ཞིག་འདུག་ག་ག་ས། མི་གི་མཆོད་རྟེན་ཞིག་འདུག་ག་འདི་ནང་ལ་ཡ་འཇིགས་བྱེད་སྐུ་ཞིག་འདུག་ག་ང་ད་གསལ་པོ་དྲན་གི། དེ་ནི་སྔ་མོ་ནས་འབྲེལ་བ་ཞེ་པོ་ཡོད་བསྡད་པ་ཞིག་དང་ཨ་ནི་གང་ལྟར་ད་སངས་རྒྱས་པའི་ཆོས་བྱེད་མཁན་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་བར་སྐབས་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་སྐབས་ལ་ད་ཆོས་ལུགས་ཚང་མ་ལོག་ལ་བོད་ཀྱི་ད་རྨོངས་དད་ལ་བརྩིས་བྱས་བོད་ཀྱི་དེ་ཡི་དེ་ཕར་མེད་པ་བཟོ་ཡག་གི་དྲག་གནོན་ཤུགས་ཆེན་པོ་བྱུང་ཡོད་རེད། རེད་དེ་ཡིན་ནའི། འདི་ཆོས་ཉིད་རེད་པ། མིའི་སེམས་ནང་ལོགས་ལ་ལོ་སྟོང་ཕྲག་རིང་གི་བག་ཆགས་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ཡིན་ན་དེ་ཕྱིའི་གནོན་ཤུགས་ཀྱི་ཐོག་ནས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་རིག་གནས་གསར་བརྗེ་གཞུག་གུ་འགྲིལ་ཨ་ནི་ཏེང་ཞའོ་ཕིང་འགོ་ཁྲིད་ཡར་སླེབས་ཨ་ནི་ཁོ་ཅིག་དངོས་ཐོག་བདེན་འཚོལ་རུ་འདུག་ཟེར་ནས་འགྲོ་བསྡད་དུས་ད། རྒྱ་ནག་མི་མང་ཚོས་ཆོས་དད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་ཁོ་མངོན་ཡོང་གི་འདུག་ག་བྱས་ཙང་ཡ་སངས་རྒྱས་ཀྱི་ཆོས་ལུགས་གཞན་དག་ཡ་སྐྱབས་སུ་ཡོང་གི་ཡོད་རེད་ལ། ཨ་ནི་ལྷག་པར་ནང་པ་སངས་རྒྱས་པའི་ཆོས་ད་སྐྱབས་སུ་ཡོང་བསྡད་ཀྱི་ཡོད་རེད། ཕལ་ཆེར་ང་ལོ་ཕལ་ཆེར་གསུམ་བཞི་ཙམ་གོང་ལ་ཡིན་པ་ཡོད། པེ་ཅིང་གི་ཕལ་ཆེར་པེ་ཅིང་大学མེད་འགྲོ་ཕལ་ཆེར་རེད། པེ་ཅིང་大学གི་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་ནས་དེ་ནི་དེ་དུས་ས་ཡ་300ལྷག་ཟིན་འདུག་ད་བར་སྐབས་ད་ཡང་ངས་ངོ་ཤེས་པ་ཚོས་ལབ་ན་ཕལ་ཆེར་ས་ཡ་400ཙམ་ཅིག་ད་ཡོང་ད་འདུག་ག་ཅེས། ད་སངས་རྒྱས་པའི་ཆོས་ད་ཕ་མེས་ནས་མར་ཡོད་བསྡད་པ་དེ་ཁོ་རང་བཞིན་གྱིས་དེ་ཡང་དད་མོས་ཇི་ལྟར་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་དེ་ཡིན་དེ་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་བྱེད་ཡ་དེ་ཡག་པོ་ཞིག་རེད། སོ་སོ་ཕ་མེས་ཀྱི་ནོར་བུ་དེ་བདག་པོ་རྒྱག་གི་ཡོད་རེད། བྱས་ནས་ད་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་ལུགས་གཙོ་ཆེ་ཆེ་གི་ཆོས་ལུགས་ཕལ་ཆེར་ད་རྒྱ་གར་ནང་ལ་ཕལ་ཆེར་སྔ་ཤོས་དེ་ཕལ་ཆེར་གྲངས་ཅན་པ་རེད། དེ་ནས་ཨེ་ནི་རྒྱང་པོ་ཁ་ད་གྲངས་ཅན་པ་ནས་ཕར་གྱེས་ནས་ཨེ་ནི་ཅིག་རྒྱལ་པོ་བ་དང་རིག་པ་ཅན་པ་དང་དེ་ཚོ་གྲས་མང་པོ་ཅིག་ད་འདུག་སེ་སླེབས་འདུག་ཨ། འདི་ནས་ད་གཅེར་བུ་པ་ཞེས་ད་དེ་རིང་ཁ་སང་རྒྱ་གར་ནང་ལ་ཡ་ཕལ་ཆེར་ད་གྲངས་ཅན་ལ་བརྟེན་བསྡད་མཁན་གྱི་གྲུབ་མཐའ་ཕལ་ཆེར་གྲུབ་མཐའ་འཛིན་མཁན་ཕལ་ཆེར་ག་རེ་ཡོད་རེད། ཨ་ནི་གཅེར་བུ་པའི་གང་འཚམ་ཡོད་རེད། བྱས་ད་ཨེ་ནི་སངས་རྒྱས་པའི་ཆོས། དེ་ནས་ཨེ་ནི་དུས་ཕྱིས་རྒྱ་གར་ནང་ལ་སིག་གི་ཆོས་ལུགས་བྱུང་བ་རེད། སིག་གི་ཆོས་ལུགས་དེ་ཡང་རིས་མེད་རིས་མེད་རེད། ཆོས་ལུགས་ཚང་མ་ལོག་ལ་གུས་བཀུར་བྱེད་ཡ་ཟེར་དེ་དམིགས་བསལ་ཞིག་འདུག་ག་ཨེ་ནི་ཨ་དེ་གུ་རུ་ནཱ་ནག་ད་སིག་གི་ཐོག་མར་སློབ་དཔོན་དེ་རེད། ཁོང་མི་རྒྱ་གར་ནས་བྱས་ནས་ཧིན་དུ་གི་ད་དེ་ག་སོགས་རེད། མི་ཁྱིམ་ཚང་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཁོ་རང་ཆེད་མངགས་མེ་ཁ་ལ་ཡ་གནས་སྐོར་ལ་ཕེབས་འདུག་ཟེར་ནས་ཅིག་ཆོས་ལུགས་ཚང་མ་ལོག་ལ་བརྩི་བཀུར་བྱེད་ཡ་དང་ཅིག་དེ་འདྲའི་གི་ཐོག་ནས་ད་ག་ནང་བཞིན་གྱི་caste system རིགས་རུས་ཀྱི་བཤད་ཆོག་ལ་དེའི་བོད་ཡིག་ད་ཕར་ཏོག་ག་སོགས་བོད་ལག་ལེན་མ་འཁྱེར་བྱས་བྱས། ཟེར་ནས་ད་གང་ལྟར་རྒྱ་གར་རང་ནས་ཡ་ད་ཅིག་ག་སོགས་ད་བྱུང་བསྡད་པ་རྒྱ་གར་རང་ད་བྱུང་བསྡད་པའི་ཆོས་བརྒྱུད་ཁག་ཁ་ཤས་ཡོད་རེད། དེ་ནས་ཕྱི་ལོགས་ལ་ཡོང་བསྡད་པའི་ད་ཕལ་ཆེར་ ཕལ་ཆེར་སྔ་ཤོས་གྲས་དེ་ཛོ་ར་སུ་ཏིན་ཟེར་ཡ་དེ་ཕལ་ཆེར་སྔ་ཤོས་རེད། དེང་སང་ཛོ་ར་སུ་ཏིན་གྱི་ཆོས་ཉམས་ལེན་བྱེད་མཁན་པར་སི་གི་མི་རིགས་དེ་རེད། དེ་བོམ་བེ་ལ་འདུག་གཙོ་བོར་དེ། ཁོ་ཚོ་མི་འབུམ་1་མན་ཙམ་ཞིག་དང་ཉུང་ཉུང་ཞིག་རེད། ས་དེ་འདྲ་རེད་དེ། འཇིགས་སྣང་དང་ཅིག་དེ་འདྲ་ཁྱོན་ནས་བྱེད་ཁོམ་མི་འདུག་བ། རྦད་དེ་ཞི་བདེ། བག་ཕེབས་རེད། སོ་སོ་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་འདི་བྱས། ཨེ་ད་འཛམ་གླིང་དཀྱིལ་ཤར་ནས་ཡོང་བསྡད་པའི་ད་ཆོས་ལུགས་ཇུ་ཌེ་ཛིམ། ཨ་ནི་ཡེ་ཤུའི་ཆོས། དེ་ནས་ཁ་ཆེའི་ཆོས་དེ་དེ་རྒྱ་གར་ལ་ཡ་ཕལ་ཆེར་ལོ་2000་མ་ཟིན་ཙམ་ཞིག་མིན་འགྲོ་རྒྱ་གར་དུ་སླེབས་བྱས། གང་ལྟར་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་བ་ཚང་མ་ལོ་རྒྱ་གར་ལ་ཡོད་བསྡད་པ་རེད་ཤག་སྤྱི་ཡོངས་ཀྱི་ཆ་ནས་ཅིག་ཆོས་ལུགས་མཐུན་སྒྲིལ་ཡག་ཐག་ཆོད་ཟེར་བ་རེད། བྱས་ཙང་ད་ངས་ད་རྒྱ་གར་མི་འབོར་དུང་ཕྱུར་10་12་དུང་ཕྱུར་11་12་ཅིག་ཡོད་རེད་ད། འོ་འདི་ནང་ལ་ཡ་ཆབ་སྲིད་ཀྱི་དགོས་མཁོ་ལ་བསྟུན་ནས་ཆོས་ལུགས་མཐུན་སྒྲིལ་བྱས་པ་མ་རེད། ཁོ་རང་ལོ་རྒྱུས་ཀྱི་ཐོག་ནས་འདུག་ཆོས་ལུགས་མཐུན་སྒྲིལ་ཡོང་བསྡད་ཡ་ཅིག་ཡོད་རེད། བྱས་ཙང་ཀ་དེའི་ཡིད་འཕྲོག་ཡ་ཅིག་རེད་ཤག་དེ་ནས་ད་རྒྱ་ནག་ཆ་བཞག་ན། ད་ལྟ་ཕ་མེས་ནས་མར་ད་ནང་པའི་ཆོས་བརྒྱུད་བྱས། ཨ་ནི་ལོ་ཁ་ཤས་གོང་ལ་ཡ་ད་ག་ས་དེ་ཞི་ཅིན་ཕིང་ཁོང་ཨ་ནི་པེ་རི་སི་ལ་ཡོད་པ་ཅིག་ཁ་ཐུག་དེ་ཨ་ནི་ནང་པའི་ཆོས་དེ་རྒྱ་ནག་གི་རིག་གཞུང་ནང་གལ་ཆེ་ཅིག་ཡིན། ཨ་ནི་འདི་ལྡི་ལི་ལ་ཡ་འབྱོར་བའི་ཁ་ཐུག་ལ་ད་ག་རང་ཁོང་གིས་གསུངས་ཡོད་རེད། ཟེར་ད་འདུག་ཟེར་ནས་འདི་བདེན་པ་རེད། ད་རྒྱ་ནག་རང་གི་ཕ་མེས་ཀྱི་ད་ཆོས་ཆགས་བསྡད་ཡོད་རེད་པ། བྱས་ཙང་ཀ་མི་རིགས་ག་པར་ཡིན་ནའི་ད་སོ་སོ་ཕ་མེས་ཀྱི་ཅིག་གི་ད་ཆོས་བརྒྱུད་གོམས་གཤིས་དེ་བདག་པོ་རྒྱག་དགོས་ཡ་དེ་ཁོ་འབྲེལ་བ་ཡོད་རེད་པ། ད་མི་རིགས་ག་པར་ཡིན་ནའི་རིག་གཞུང་གལ་ཆེན་པོ་ཆགས་ཡོད་རེད། རིག་གཞུང་ཟེར་ཡ་དེ་མི་རིགས་ཁོ་རང་ལོ་རྒྱུས། མི་རིགས་ཁོ་རང་ཡོད་སའི་ས་ཆའི་བབ་དང་ཁོར་ཡུག་གི་གནས་སྟངས་དང་ཅིག་ད་ག་རེ་ཟེར་ན་ལྟོ་ཆས་ཀྱི་གནས་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་རིག་གཞུང་ཟེར་ཡ་དེ་འདུག་བྱུང་བ་རེད་མ་གཏོགས་གསར་པ་ཅིག་གློ་བུར་བྱུང་བ་མ་རེད་པ། ད་ས་ད་ལུང་པ་དེ་དང་དེའི་རིག་གཞུང་ནང་ལོགས་ལ་ཡ་ལུང་པ་དེ་དང་དེའི་ནང་ལ་ཡོད་བསྡད་པའི་ཆོས་ལུགས་དེ་དེའི་རིག་གཞུང་ནང་ལོགས་ལ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་རེད། ཅེས་སོ། ས་དེ་འདྲ་ཡིན་དུས་དཔེར་ན་སོག་པོའི་རིག་གཞུང་བརྩིས་པ་ཡིན་ན་ནང་པའི་ཤུགས་རྐྱེན་ས་ཡོད་བསྡད་པ་ཞིག་བོད་ཡིན་ནའི་ད་ག་ནང་བཞིན་རེད། རྒྱ་ནག་ནང་ལ་ཡིན་ནའི་ད་ག་ནང་བཞིན་གྱི་ཕལ་ཆེར་འབྲེལ་བ་ཡོད་རེད། ས་དེ་འདྲ་ཡིན་དུས་ད་སོ་སོ་ཅིག་ལོ་རྒྱུས་ཀྱི་ཐོག་ནས་མ་ད་རིག་གཞུང་དང་དེ་དང་འབྲེལ་བའི་ཆོས་དེ་གི་དེ་ཡང་ཅིག་དོ་སྣང་བྱེད་ཡ་དེ་འོས་པ་རེད་ལ་གལ་ཆེན་པོ་རེད། ད་ཆོས་ལུགས་འདི་ཚང་མ་ལ་ད་ཁྱེད་རང་ཚོས་ཚང་མས་མཁྱེན་གསལ་རེད། ང་ནང་པའི་དགེ་སློང་རེད། གང་ལྟར་ཆོས་ལུགས་ཚང་མ་ལ་ངས་གུས་བཀུར་བྱེད་ཀྱི་ཡོད། གུས་བཀུར་བྱེད་ཡག་གི་རྒྱུ་མཚན་དེ་ཆོས་ལུགས་འདི་དེ་རྗེས་འབྲང་ཚོས་བསམ་པ་རྣམ་དག་གིས་སོ་སོ་སོའི་ཆོས་ལུགས་དེ་ཉམས་ལེན་བྱས་པ་ཡིན་ན་མི་ཡག་པོ་དེ་འདྲ་ང་ཚོ་མཐོང་ཡག་འདུག་ག་བྱས་ཙང་ཆོས་ལུགས་འདྲ་མི་འདྲ་དེ་གི་གང་ལྟར་མི་བཟང་པོ་བཟོ་ཡག་གི་ནུས་པ་ཡོད་བསྡད་པ་ཞིག་ད་འདི་སོ་སོ་སོའི་བོད་ཀྱི་ཆོས་དད་ཡོད་མཁན་སོ་སོ་སོའི་དེ་གལ་ཆེན་པོ་བྱས་བྱས་ལག་ལེན་བཀལ་མ་བཀལ་དང་ཉམས་ལེན་བྱས་མ་བྱས་རེད་མ་གཏོགས་གཞན་ཆོས་ལུགས་ཚང་མ་ལོག་གི་ཅིག་བཟང་པོའི་བསླབ་བྱ་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་ཚང་མས་གསུང་གི་འདུག་ག་ད་མི་འདྲ་བ་དེ་ལྟ་གྲུབ་ནང་ལ་མི་འདྲ་བ་ཡོད་རེད། ས་ད་ང་ནང་པ་ཡིན་པའི་ཆ་ནས་ཡང་ངས་ཅིག་ད་ནང་པའི་ཆོས་ཡག་ཤོས་རེད་ཟེར་ཡ་སོགས་ཅིག་ང་བཤད་ཀྱི་མེད་ད། འཛམ་བུ་གླིང་ག་ས་གར་ཡ་ང་ནང་པའི་ཆོས་དེ་ཡག་ཤོས་རེད་ཟེར་ནས་ནམ་ཡང་ཟེར་གྱི་མེད། ཆོས་ཡག་ཉེས་ཟེར་ཡ་དེ་གང་ཟག་རེ་རེའི་བློ་དང་མོས་པ་དང་ཁམས་ལ་རན་པ་ཅིག་གིས་མི་དེ་ལ་ཕན་པ་ཞིག་བྱུང་ན་དེ་མི་དེ་ལ་ཡག་ཤོས་ཆགས་བསྡད་པ་རེད། དཔེར་ན་སྨན་ནང་བཞིན་རེད། སྨན་གཅིག་ཡག་ཤོས་རེད་ལབ་ཐུབ་ཀྱི་མ་རེད་པ། ཁོ་ནད་པའི་ཁམས་དང་ནད་བབ་ལ་གཞིགས་པའི་སྨན་དེ་ཡག་ཤོས་རེད་ལབ་དགོས་རེད་པ་ད། འོ་དེ་ནང་བཞིན་ཆོས་ལུགས་དེ་དེ་སོ་སོའི་ཁམས་དང་མོས་པ་དང་རན་པ་ཞིག་བྱུང་ན་ཡག་པོ་ཡོད་རེད་པ། ད་དེ་འདྲ་ཡིན་དུས་ནང་པའི་ཆོས་དེ་ཡག་ཤོས་རེད་ཅེས་ཟེར་གྱི་མེད། ནམ་ཡང་ཟེར་གྱི་མེད། དེ་དང་ཆབས་ཅིག་ནང་ཆོས་མ་དར་སའི་ཡུལ་གྲུ་ལ་ཡ་ནང་ཆོས་སྤེལ་ཡག་ཡང་ང་བྱེད་ཀྱི་མེད། ད་སོ་སོ་སོ་ཕ་མེས་ནས་ག་རེ་ཡོད་པ་འདི་བདག་པོ་ཡག་པོ་ཞིག་བྱས། ཨ་ནི་ཉམས་ལེན་ཡག་པོ་ཞིག་བྱས་ད་འདི་གལ་ཆེན་པོ་མཐོང་གི་འདུག་ལྟ་གྲུབ་བཤད་ཡོང་དུས། ད་ཆོས་ལུགས་མི་འདྲ་མི་འདྲ་དེ་ལྟ་གྲུབ་མི་འདྲ་མི་འདྲ་ཡོད་རེད། དཔེར་ན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མང་ཆེ་དེ་གི་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ད་ང་ཚོ་ཚང་མ་ལོ་དཀོན་མཆོག་བརྩེ་བའི་བདག་ཉིད་དཀོན་མཆོག་གཅིག་གི་ད་སྲས་རེད་ལབ་ཐུབ་ཡག་འདུག་བ། Children, all human beings are children of one God. That God is infinite love. ཡག་པོ་ཆགས་འདུག་ག་ད་གྲངས་ཅན་ལྷར་མེད་པ་དང་གཅིག་ཨ་ནི་གཅེར་བུ་པ་དང་གཉིས། སངས་རྒྱས་པའི་ཆོས་པ་དང་གསུམ། འོ་དེ་གསུམ་པོ་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། རྒྱུ་མཚན་འདི་སྲོག་ལ་ཐོག་མ་ཡོད་མ་རེད། སྐྱེ་བ་ལ་ཐོག་མ་ཡོད་མ་རེད། དེ་འདྲ་ཡིན་དུས་འཇིག་རྟེན་བཀོད་པ་པོས་གསར་དུ་བཀོད་པ་གང་ཡང་ཡོད་མ་རེད། འདུག་སེ་བྱས་ནས་ད་སོ་སོའི་བོད་ཀྱི་བྱ་སྤྱོད་ཀྱི་ལས་བཟང་ངན་གྱི་ཐོག་ནས་ཨ་ནི་སྐྱེ་བ་འདྲ་མི་འདྲ་དང་འདུག་སེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འོ་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཤུགས་ཀྱིས་དེ་འགྲོ་སྟངས་འདུག་སེ་རེད། བྱས་ད་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་འདུག་ག་ད་གང་ཟག་རིགས་འགའ་ཤས་ལ་ཡ་འཇིག་རྟེན་བཀོད་པ་པོ་བསམ་བློ་བཏང་པ་ཡིན་ན་རན་པ་ཡོད་རེད། ཡང་གང་ཟག་རིགས་འགའ་ཞིག་ལ་ཡ་འཇིག་རྟེན་བཀོད་པ་པོ་ཡོད་མ་རེད་ཟེར་ནས་དེ་འདྲ་གི་ལྟ་གྲུབ་དེ་ཡང་རན་པ་ཡོང་གི་རེད་མ་ད། ད་སོ་སོ་སོ་ཁམས་དང་མོས་པ་ལ་རན་པ་དགོས་ཡ་དེ་གལ་ཆེན་པོ་འདུག་མདོ་དོན་སྙིང་པོ་དེ་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་དགོས་རེད་ཞེས་དུས་ཚོད་ནས་ད་ཆོས་ལུགས་ང་ཚོ་ཚང་མ་ལོག་གི་ད་བྱམས་བརྩེ་ཉམས་ལེན་བྱས་ན་དཔེ་གལ་ཆེན་པོ་རེད་ཤག་བྱམས་བརྩེ་ཉམས་ལེན་ཟེར་ཡ་དེ་ཆོས་ལུགས་དད་པ་བྱེད་མཁན་ཙམ་དུ་མ་ཟད་པའི་ཆོས་མེད་མཁན་ཆོས་ལ་ངོ་རྒོལ་བྱེད་མཁན་ཚོ་ཡིན་ནའི་བྱམས་བརྩེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོས་བྱམས་བརྩེ་ཟེར་ན་ཆོས་ཀྱི་སྐད་ཆ་སོགས་ཤིག་གོ་ཨ་ནི་ཆོས་ཁས་བླངས་ན་བྱམས་བརྩེ་དགོས་ཡ་སོགས་ཤིག་བྱམས་བརྩེ་ལ་དོ་སྣང་རུ་བྱེད། ཆོས་ཁས་མ་བླངས་ན་བྱམས་བརྩེ་དེ་དོ་སྣང་མ་བྱས་ད་དེ་ནོར་ཤག་བྱས་ནས་བ་ད། ད་སངས་རྒྱས་པའི་ལྟ་གྲུབ་འདི་མི་འདྲ་ཅིག་རེད་ཤག་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་འདི་གསུངས་རེད། དེ་འདྲ་ཡིན་དུས་ནཱ་ལེནྡྲའི་ཀླུ་སྒྲུབ་ལ་སོགས་པ་དེ་ཚོའི་གྲས་ཀྱིས་སངས་རྒྱས་རང་གི་བཀའ་ལ་ཡང་དཔྱད་པ་བྱས། དཔྱད་པ་བྱས་ནས་ཨ་ནི་མདོ་འདི་དང་འདི་ལྟ་བུ། དཔེར་ན་རྒྱ་ནག་ནང་ལ་ཡང་མདོ་སྡེ་དགོངས་འགྲེལ་ཁྱེད་རང་ཚོས་ད་དེ་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད་རེད། མདོ་སྡེ་དགོངས་འགྲེལ། ཀླུ་སྒྲུབ་དང་ཀླུ་སྒྲུབ་ཀྱི་རྗེས་འབྲང་གི་མཁས་དབང་ཚོས་མདོ་སྡེ་དགོངས་འགྲེལ་སྒྲ་ཇི་བཞིན་པ་ཁས་བླངས་ན་ཡོང་གི་མ་རེད་དེ། ཨ་ནི་ངེས་དོན་སྟོང་ཉིད་མཐར་ཐུག་སྟོན་པའི་མདོ་མ་རེད། དེ་འདྲ་ཡིན་དུས་དྲང་དོན་གྱི་མདོ་རེད་ཟེར་གསུང་གི་འདུག་ག་བྱས་ཙང་ང་ད་བཅོམ་ལྡན་འདས་ཀྱི་བཀའ་རེད་དེ། བཅོམ་ལྡན་འདས་ཀྱི་བཀའ་ཙམ་ལ་ཡིད་ཆེས་མ་བྱེད་པ་བྱས་བྱས། བཀའ་དེ་གི་བརྗོད་བྱ་ལ་ཡང་རིགས་པའི་གནོད་པ་ཡོད་མེད། རིགས་པའི་སྒྲུབ་བྱེད་ཡོད་མེད་ད་འདུག་སེ་བསམ་བློ་བཏང་ན་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། ཨོ་དེ་འདྲ་ཡིན་དུས་ད་དེ་དཔེ་མི་འདྲ་རེད་ཤག་ད་འདི་གི་ཅིག་ཕ་གིའི་བཅོམ་ལྡན་འདས་ཀྱི་ཨ་ད་བཀའ་དེ་ཡང་ག་སོགས་རེད། ཕ་གིའི་བཀའ་འདི་གི་རྗེས་སུ་འབྲངས་ནས་རིགས་པའི་དཔྱད་པ་བྱེད་ཡ་དེ་ལེགས་སྦྱར་གྱི་ཆོས་བརྒྱུད་ལ་གཙོ་བོ་དེའི་ཐོག་ནས་འགྲོ་གི་ཡོད་རེད། པཱ་ལི་གི་ཆོས་བརྒྱུད་ནང་ལ་བཅོམ་ལྡན་འདས་ཀྱི་ལུང་གཅིག་ཚད་མ་ལ་བརྩིས་ནས་ད་གའི་ཐོག་ནས་འདུག་སེ་འགྲོ་བསྡད་ཡ་ཅིག་ཕལ་ཆེར་ཆགས་བསྡད་ཤག་བྱས་ཙང་ང་སྒེར་གྱི་ཐོག་མར་ང་སྒེར་གྱི་ཐོག་ནས་ང་ཆུང་ཆུང་སྒང་ནས་ཅིག་འཕྲུལ་ཆས་ཀྱི་རིགས་དང་། ཨེ་ནི་དེ་འདྲས་ནས་ག་ལེ་ག་ལེ་ཚན་རིག་གི་ཐོག་ལ་ང་དོ་སྣང་བྱུང་བ་རེད། དེ་ནས་ཨེ་ནི་སྔོན་མ་ང་དེ་རྒྱ་ནག་ལ་སླེབས་པའི་ཁ་ཐུག་ལ་ཅིག་ལྷན་ཁང་ལྟ་སྐོར་བྱེད་པའི་ཁ་ཐུག་ལ་ཡ་བཟོ་གྲྭ་དེ་འདྲ་ལ་ཡ་འགྲོ་དུས་ང་ལྟད་མོ་ཆེན་པོ་ཞེ་པོ་མཐོང་གི་ཡོད། ཨེ་ནི་བཟོ་པ་དེ་འདྲ་ལ་ཡ་ཁ་ཤས་སྐད་ཆ་དྲིས་དྲིས་བྱས་དོ་སྣང་བཞག་ཡོད། བྱས་ནས་ཨ་ནི་མའོ་ཙེ་ཏུང་གིས་ངའི་བསམ་བློ་དེ་ཚན་རིག་གི་བསམ་བློ་རེད། ཚན་རིག་པའི་བསམ་བློ་རེད་ཤག་ཟེར་ནས་མའོ་ཙེ་ཏུང་གིས་ང་དེ་བཤད་མྱོང་། བྱས་བྱས་པ་འདུག་སེ་རེད། དེ་ནས་ང་རྒྱ་གར་སླེབས་ནས་ཨ་ནི་ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་དང་གོ་བསྡུར་བྱས་པ་འདྲ་བྱུང་ན་ཡག་པོ་མེད་འགྲོ་བསམ། དེ་དུས་ཨ་ནི་ངས་ངོ་ཤེས་པ་གཅིག་ལ་ཡ་ནུབ་ཕྱོགས་པའི་མི་རེད། བོད་ཀྱི་ནང་ཆོས་བྱེད་མཁན་ཞིག་ང་ཚན་རིག་མཉམ་དུ་ལ་གོ་བསྡུར་བྱེད་ཀྱི་ཡིན། བྱེད་འདོད་འདུག་འདུག་ལབ་ཡིན། ཨོ་དེ་དེ་ཉེན་ཁ་རེད་ད། ཨེ་ནི་ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་མཁན་དེ་རེད། Killer of religion། ད་དེ་རེད་ཟེར་ལབ་སོང་། ང་བཅོམ་ལྡན་འདས་ཀྱི་ལུང་འདི་བསམ་བློ་འཁོར་རེད། དགེ་སློང་དག་གམ་མཁས་རྣམས་ཀྱིས་ཟེར་དེ། དེ་ཁྱོན་ནས་མི་འདུག་ག་སྐྱོན་ག་གེ། ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་འབྲེལ་བ་བྱས་ནས་གལ་སྲིད་ཚན་རིག་པས་ཅིག་ནང་པས་བཤད་བཤད་པ་ཅིག་ལ་ཡ་རིགས་པའི་སྒྲུབ་བྱེད་ཨ་ནི་མཐར་མངོན་གྱུར་ལ་གཏུགས་ནས་ཅིག་དགག་པ་བརྒྱབ་པ་ཡིན་ན་དེ་ང་ཚོ་ཁས་བླང་རྒྱུ་རེད་མ་གཏོགས་དེ་ང་ཚོ་ཆོས་ནས་བཤད་ཡོད་དེ་ཡིད་ཆེས་བྱ་བ་ཟེར་ལབ་ཐུབ་ཡ་ཁྱོན་ནས་ཡོད་མ་རེད། དཔེར་ན་འཛམ་བུ་གླིང་ལེབ་ལེབ་ཡིན་པ་དང་ཅིག་གླིང་བཞི་གླིང་ཕྲན་རི་རབ་ཟེར་ནས་བཤད་བཤད་པ་དེ་ང་ཚོ་ཨུ་ཚུགས་བརྒྱབ་ནས་བཤད་དེ་ན་ཕན་ཁྱོན་ནས་མ་རེད། ཁོ་དངོས་སུ་མཐོང་ཆོས་ལ་ཡ་ད་འཛམ་བུ་གླིང་ལེབ་ལེབ་རིལ་རིལ་རེད། རི་རབ་ཡོད་མ་རེད་ཟེར་འདི་དེ་ཁས་བླང་དགོས་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་བཀའ་དེ་བསམ་བློ་འཁོར་ནས་དེ་ནི་འགལ་བ་ཁྱོན་ནས་མི་འདུག་བསམ་དྲན་སོང་། འདུག་ཟེར་ནས་ཨེ་ནི་ད་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་འདུག་བྱེད་ཡག་གི་འགོ་བཙུགས་རེད། ཨེ་ནི། འོ་ཡ། ང་ཚོ་བོད་ཀྱི་ཅིག་ཨེ་ནི་ཅིག་མཁན་པོ་དང་དེ་འདྲའི་མཁས་དབང་དེ་འདྲ་ལས་ངས་དེ་དུས་དེའི་བསམ་ཚུལ་དེ་བཤད་པ་རེད། བཤད་དུས་ཙང་ནས་འོ་ད་ཚན་རིག་བསླབ་ན་དབྱིན་ཇི་བསླབ་དགོས་དབྱིན་ཇི་དང་ཤེས་དགོས་ཀྱི་རེད་ཟེར་དེ་ཨེ་ནི་ཆོས་དད་ལ་གནོད་ཀྱི་རེད། དེ་འདྲའི་གི་ག་ཚོད་གསུང་མཁན་བྱུང་། ད་ཡིན་ནའི་ང་ཚོ་རིམ་པས་རིམ་པས་འདུག་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཚན་རིག་གི་ཏོག་ཙམ་ཕར་འབྲེལ་བ་རུ་བྱས་ནས་གནས་ཚུལ་ཏོག་ཙམ་ཚན་རིག་པའི་ཐོག་ནས་བཤད་བསྡད་ཚུལ་བྱས་ཏེ་ཏོག་ཙམ་ཤེས་པ་ཡིན་ན་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ལ་ཚུར་རྒྱབ་སྐྱོར་ཡོང་བསྡད་ཡ་མ་གཏོགས་གནོད་ཡ་ཁྱོན་ནས་མི་འདུག་ད་འདི་ང་རང་རང་གི་ཉམས་མྱོང་ཐོག་ནས་གསལ་པོ་ཆགས་བྱུང་། ད་རིམ་པས་ཀྱང་ད་ང་ཚོ་གྲྭ་ས་ཚོའི་ནང་ལ་ད་ཚན་རིག་སློབ་སྦྱོང་སྤྲོད་ཡག་དང་། མདོར་ན་ཚན་རིག་སློབ་སྦྱོང་བྱེད་ཡག་གི་སློབ་ཁང་འཛིན་གྲྭ་ཟུར་དུ་བཟོས་བྱས་འདུག་བྱས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་ཞིག་གི་ཚན་རིག་པ་མཉམ་དུ་ལ་ཡ་ཨ་ནི་ལྟ་གྲུབ་འདུག་སེ་འགྲེལ་བཤད་རྒྱབ་ཐུབ་མཁན་དེ་ཕལ་ཆེར་ནཱ་ལེནྡྲའི་ལྟ་གྲུབ་འདི་ད་ཚན་རིག་མཉམ་དུ་འགྲོ་ཐུབ་ཡག་ཅིག་ཕལ་ཆེར་ཆགས་བསྡད་ཤག་ཆོས་ལུགས་གཞན་དག་ཁག་པོ་རེད། རེད་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན། ཚན་རིག་པ་མཉམ་དུ་ལ་ཡར་ཕྱིན་བྱས་ད་ཚན་རིག་པ་ལ་ཕར་བློ་སྐྱེད་སྤྲད་ཡག་ང་ཚོ་ལ་ཚུར་ཚན་རིག་པའི་ཐོག་ནས་ཡང་ཚུར་བློ་སྐྱེད་ལེན་ཡག་དེ་འདྲ་ཐུབ་མཁན་འདི། དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཕལ་ཆེར་གཅིག་པོ་རེད་ཟེར་ངས་ལབ་ཐུབ་ཡག་རེད། ས་དེ་འདྲ་ཡིན་དུས་ཙང་ནས་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན། སྤྱིར་ནང་པ་འདི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་ཡག་ཤོས་རེད་ཟེར་ཕལ་ཆེར་ངས་ལབ་ཐུབ་ཡག་རེད་ཤག་དེ་ང་ཉམས་མྱོང་ཐོག་ནས་ཡིན་ད། མི་མང་པོ་ཐུག་གོ་བསྡུར་མང་པོ་བྱས་འདུག་བྱས་ཡོང་དུས་ད་ང་རང་ཚོ་ཚང་མ་ལོག་དེ་འདྲའི་གི་ལྟ་གྲུབ་ཚན་རིག་པ་མཉམ་དུ་ལ་འགྲོ་ཐུབ་ཡག་ད་ཚན་རིག་པ་ལས་ལྷག་ག་ཅིག་གི་ལྟ་གྲུབ་ཡོད་བསྡད་པ་ད་དེ་ནཱ་ལེནྡྲའི་ཆོས་བརྒྱུད་རེད། ཨ་ནི་ང་རང་ཚོ་ད་ཕ་མེས་ཀྱི་ཆོས་བརྒྱུད་དེ་ཡིན་པ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚན་རིག་ལབ་ན་ཅིག་ཕ་གིའི་བདེན་པའི་གནས་ཚུལ་ད་བརྟག་དཔྱད་བྱས་ནས་བཤད་མཁན་ཞིག་རེད་པ་ད། འོ་དེ་མཉམ་དུ་འདུག་ཕྱིན། ད་ཕར་རོགས་ཚུར་རོགས་ཚུར་རོགས་ཡོང་བསྡད་དུས་ཙང་ནས་དེ་ཡང་གནད་འགག་ཆེན་པོ་ཞིག་མཐོང་སོང་། དེ་ཁྱེད་རང་ཚོས་ཅིག་དེ་ཤེས་པ་བྱས་ཤེས་སོང་ཨ། ད་དེ་འདྲ་ཅིག་ཡོང་བ་ལ་ཡང་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད། ཁྱེད་རང་ཚོ་རྒྱ་ནག་གི་ནང་པ་ཚོས་ངས་ནམ་རྒྱུན་རྟག་པར་ཕྱེད་ཀ་རྩེད་མོ་རྩེ་བ་ཡིན། ཀྱག་ཀྱག་བྱས་བྱས་ཁྱེད་རང་ཚོས་རྒྱ་རིགས་ནང་པ་ཚོས་ཨ་མི་ཐོ་ཕོ་ཨ་མི་ཐོ་ཕོ་ཟེར་བསྡད་ཀྱི་འདུག་བ། ཨ་ནི་ཤོག་བྱ་དམར་པོ་ཞིག་ཁྱེར་ཡོང་བྱས་ད། ས་དེ་འདྲ་བྱས་ནས་ཨ་མི་ཐོ་ཕོ་ཟེར་ལབ་བཞག་པ་དེ་འདང་གི་ཡོད་མ་རེད། ཡང་དེ་པྲཛྙཱ་པཱ་ར་མི་ཏཱ་ཟེར་ནས་ལབ་བཞག་པ་ཞིག་གོ་གི་འདང་གི་ཡོད་མ་རེད། སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། བྱས་ནས་ད། བྱས་ཙང་ཁྱེད་རང་ཚོ་ད་རྒྱ་ནག་ལ་ཡོད་བསྡད་པའི་ད་ནང་པའི་དགོན་པ་དེ་འདྲ་ཡོད་རེད། ནང་པའི་གྲྭ་པ་ཙམ་དུ་མ་ཟད་པའི་ནང་ཆོས་ལ་དོ་སྣང་ཡོད་མཁན་ཚོས་ཅིག་དུས་དུས་ལ་ཡང་ཁྱེད་རང་ཚོས་འཛིན་གྲྭ་ཚོགས་ནས་ཅིག་ལྟ་གྲུབ་སྐོར་ལ་ཡང་གོ་བསྡུར་བྱེད་ཡག་དེ་འདྲ་ཏོག་ཙམ་བྱེད་ཐུབ་ན་ཕན་ཐོགས་ཆགས་ཡོང་གི་རེད། བོད་རིགས་ཚོའི་ནང་ལ་ངས་འདི་བཤད་བསྡད་ཀྱི་ཡོད། ཨ་ནི་ཅིག་རབ་བྱུང་ནང་ནས་ཅིག་བཤད་གྲྭའི་དགེ་འདུན་པ་ཙམ་མ་ཡིན་པའི་ད་ག་ད་རབ་བྱུང་ཕོ་མོ་ཚང་མ་ལོག་དཔེ་ཆ་ལྟ་དགོས་རེད། ལྟ་གྲུབ་སྐོར་སློབ་སྦྱོང་བྱེད་དགོས་རེད། དཔེ་ཆ་བལྟས་ཟེར་དུས་ཆོ་ག་སྐད་ཡང་བལྟས་ཀྱི་རེད་མ་གཏོགས་ལྟ་གྲུབ་གཞུང་འདི་ཚོ་ལྟ་དགོས་རེད། འབོད་སྐུལ་བྱེད་བསྡད་ཀྱི་ཡོད། བྱས་ཙང་ན་ནིང་ང་ཚོ་ཨ་མདའ་དགེ་བཤེས་མ་ད་ཐོན་ཐུབ་པ་རེད། ལོ་20་སྐོར་དཔེ་ཆ་བལྟས་ནས་འདུག་བྱུང་བ་རེད། བྱས་ཙང་ཀ་ཨ་ནི་མི་སྐྱ་ཕོ་མོ་ཚོ་ཡིན་ནའི་གཞུང་བསླབ་དགོས་རེད་ཟེར་ངས་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེ་འདྲའི་ཐོག་ལ་དོ་སྣང་བྱེད་མཁན་བོད་རིགས་ཙམ་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་ལ་དོ་སྣང་བྱེད་ཡ་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་འདུག་ད་ཁྱེད་རང་ཚོས་སློབ་སྦྱོང་ཐོག་ལ་དོ་སྣང་བྱེད་དགོས་རེད། ཆོས་དད་མེད་མཁན་ཞིག་ཡིན་པ་ཡིན་ནའི་ལྟ་གྲུབ་ཚུལ་དེ་སློབ་སྦྱོང་བྱེད་དང་། དཔེར་ན་ཀོན་ཊམ་ཕི་སིག་སི་བཤད་ཡོང་དུས་ཙང་ནས། ཨ་ད་ནུབ་ཕྱོགས་པའི་ཀོན་ཊམ་ཕི་སིག་སི་བཤད་ཡ་དེ་ཚད་རུ་གཞི་ནས་མགོ་རུ་ཚུགས་བསྡད་པ་ཞིག་རེད་མ་གཏོགས་ཡོད་མ་རེད། ནང་པའི་དབུ་སེམས་ཀྱི་ལྟ་གྲུབ་ཐོག་ནས་མར་བཤད་པ་ཡིན་ན་ད་འདི་དཔེ་ཞེ་པོ་ཅིག་ཡ་ཚད་མཐོ་པོ་སླེབས་བསྡད་པ་ཞིག་གསལ་པོ་ཆགས་འདུག་དེ་ངས་ཡང་ད་ངོ་ཤེས་པའི་རྒྱ་གར་གྱི་རྡུལ་ཕྲན་གྱི་ཚན་རིག་པ་ཅིག་ཡོད། རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡག་གི་གང་ལྟར་གང་ལྟར་སློབ་སྟོན་ཁྲིད་བྱེད་མཁན་གྱི་གྲས་རེད། ཁོ་རང་རང་ང་ས་ཨ་ནི་ཀོན་ཊམ་ཕི་སིག་སི་ཨ་ནི་ནུབ་ཕྱོགས་ལུང་པའི་ནང་ལ་ལྟ་གྲུབ་གསར་པ་ཅིག་རེད། ཨ་ནི་རྒྱ་གར་ནང་ལ་ལོ་སྟོང་ཕྲག་གཉིས་ཀྱི་གོང་ནས་ལྟ་གྲུབ་དེ་སླེབས་ཚར་ཤག་ཁོ་དེ་འདྲ་བཤད་སོང་། དེའི་སྒྲུབ་བྱེད་དེ་ཀླུ་སྒྲུབ་ཀྱི་གཞུང་ཞིག་མཐོང་སོང་། འོ་ད་འདི་བཤད་སོང་། ད་དེ་འདྲ་ཡིན་དུས་ད་མ་འདི་ལྟ་བུ་ཆ་བཞག་ན། ཅིག་ད་ང་ཚོ་ཚན་རིག་པ་ཀོན་ཊམ་ཕི་སིག་སི་མཉམ་དུ་ལ་ང་ཚོ་གོ་བསྡུར་བྱས་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་དབུ་སེམས་ཀྱི་ལྟ་གྲུབ་ཀྱི་ཐོག་ནས་བཤད་བཤད་པ་འདི་ཞེ་པོ་ཅིག་གི་གཏིང་ཟབ་པ་དང་ཚད་མཐོ་ཡོད་ཚད་ཅིག་ཨ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པ་ད་དེ་ནི་གསལ་པོ་ཞེ་དྲག་རེད། ཨ་ནི་ཚད་མ་རིག་པ་ཞེ་དྲག་གསལ་པོ་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཆོས་དད་ཡོད་མིན་ལ་མ་ལྟོས་པའི་དེ་འདྲའི་གི་སློབ་སྦྱོང་ཐོག་ལ་ཏོག་ཙམ་དེ་དོ་སྣང་བྱེད་ཅིང་། ངས་ཡང་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ཆུང་ཆུང་ཞིག་ཡིན་ནའི་ཁྱེད་རང་ཚོ་སློབ་སྦྱོང་ཐོག་ལ་དོ་སྣང་བྱས་ནས་ཅིག་གི་མང་ཚོགས་ཀྱི་བསམ་བློའི་ནང་ལ་ཡ་དགོན་པ་ཟེར་ལབ་པ་ཡིན་ན་དེ་ཤེས་ཡོན་གྱི་བསྟི་གནས་ཡིན་བསམ་པ་ཅིག་གི་སློབ་སྦྱོང་བྱེད་ས་ཡིན་བསམ་པ་ཅིག་གི་དེ་འདྲའི་གི་འདུ་ཤེས་དེ་ཐུབ་པ་ཞིག་བྱེད་དགོས་རེད། ད་ངས་འདི་བཤད་དེ་ཡོད། སྤྱི་ལོ་1960་ཕལ་ཆེར་རེ་འགའ་རེ་དྲུག་དུ་བ་རེད། ང་དེ་སིང་ག་པོར་དུ་བ་ཅིག་སླེབས་པ་རེད། དེ་དུས་ང་འདི་རྒྱ་རིགས་དགེ་སློང་ཁ་ཤས་འདུག་དེ་ཚོ་གྲས་ཀྱིས་ཤེས་རབ་སྙིང་པོ་གསུངས་ནས་ང་སེམས་ཞེ་པོ་ཅིག་གཡོ་འགུལ་ཐེབས་སོང་། རྒྱ་ནག་སྐམ་ས་ཆེན་པོའི་ནང་ལ་སྔ་མོ་ཡིན་ན་ད་ཤེས་རབ་སྙིང་པོ་དེ་ཚོ་གྲས་རང་དབང་གི་ཐོག་ནས་གསུང་གི་ཡོད་རེད། ད་ཨ་ད་གནས་སྐབས་ཅིག་དེ་ཡོད་མ་རེད། ཡིན་ནའི་གང་ལྟར་སྐད་དེའི་ཐོག་ནས་ཅིག་ད་ཤེས་རབ་སྙིང་པོ་གསུང་བསྡད་ཚུལ་དེ་སྔ་མོ་ཞེ་པོ་བྱུང་པ་རེད་བསམ་པ་དྲན་སོང་། བྱས་ད་ཨ་ད་ངས་དེ་བཤད་ཡ་དེ་དེ་ཡིན། དེ་དུས་ངས་དེ་ཆོས་འབྲེལ་པིག་པིག་འདྲ་བྱས་པ་རེད། ཨ་ནི་རྗེས་གནང་གི་བཟོ་འདྲ་ཁ་ཤས་བྱས་པ་རེད། དེ་ངས་རྗེས་གནང་འདྲ་འདུག་བྱས་པའི་ཁ་ཐུག་ལ་ཨ་ནི་དེ་ཆོས་ཞུ་མཁན་ཚོ་དཔེ་ཤུགས་གཟབ་གཟབ་བྱས་ཉན་གི། ནང་ཆོས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཁ་ཤས་གཉིད་ཉལ་བསྡད་གི། ད་འདི་བྱེད་རྒྱུ་ཡོད་མ་རེད། དེ་ལས་ནུབ་ཕྱོགས་ཀྱི་མི་ཚོ་གྲས་མི་ཁ་ཤས་དེ་དུས་ནས་ཡོད་རེད། ཁོ་ཚོ་གྲས་མི་རྗེས་གནང་འདྲ་བྱས་པའི་ཁ་ཐུག་ལ་མི་སྨོན་ལམ་རྒྱག་གི་རེད་ལ། ནང་ཆོས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་དཔེ་ཤོག་གུ་ཞིག་བཏོན། དཔེ་སྨྱུ་གུ་ཞེ་པོ་ཅིག་ཟིན་བྲིས་རྒྱག་གི། རྒྱ་རིགས་ནང་པ་ཡིན་མི་ཚོ་གྲས་ཁ་ཤས་འདུག་གཉིད་བསྡད། ད་རང་རྟག་པར་གོ་ཡག་རེད། ཨ་ན་ཁམས་ཀྱི་ལོ་རྒྱུས་དེ་མཁན་པོ་ཅིག་ཚར་ཚར་དེ་ཁྱོད་ཅིག་ལབ་ཤིག་ད། ང་རང་ཚོའི་ད་ཅིག་ཆོས་ཞིག་མ་ཤེས་ན་ཨེ་ད་ག་ཚོད་རེད། དད་པ་བྱས་སྨོན་ལམ་རྒྱབ་བྱས་ན་ཨེ་ནི་ཡག་པོ་ཡོང་གི་རེད། རེད་བ། ཨེ་ནི་སྨོན་ལམ་རྒྱབ་ས་དེ་ངའི་དགོན་པའི་ནང་ལ་སྨོན་ལམ་རྒྱག་ག་ཤོག་ཟེར་སོང་ཙང་ཆབ་འགྲོ་ཆབ་འགྲོ་བྱེད་ཀྱི་འདུག་ག་ཤེས་སོང་བ། ཨེ་ནི་འདུག་བྱས་བྱས་ཅིག་ཞེད་སྣང་བསྐུལ་ནས། ཞེད་སྣང་བསྐུལ་ནས་ཨེ་ནི་ཆོས་ཀྱི་དད་པ་བྱེད་དགོས་རེད་ཟེར་ལབ་ཤོག་འདུག་ག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ངོ་མ་དེ་ཐར་པ་ཟེར་ཞིག་བཤད། རེད་དང་། སྡུག་བསྔལ་གྱི་རྩ་བ་ཉོན་མོངས་སྤོང་ཐུབ་ཡག་ཡིན་པ་ཅིག་དེའི་སྤོང་ཡག་གི་ཐབས་ཤེས་འདུག་བྱས་ནས་ལམ་ཁ་དང་མ་སོ་ནས་གསལ་པོ་ཞེ་པོ་ཞིག་འདུག་བསྟན་འདུག་ག་ས་དེ་འདྲའི་ཅིག་གི་ཐོག་ནས་སེམས་ལ་ཡང་སྤྲོ་བ་སླེབས་པའི་ཐོག་ནས་རེད་བ། ཉམས་ལེན་བྱེད་ཡག་ཅིག་རེད་མ་གཏོགས་ང་ཉག་ལ་ཐིག་གི་རེད། ང་གཅིག་ཡོང་གི་རེད་ཟེར་ནས་ཨེ་ནི་ཚ་དམྱལ་གྱི་སྡུག་བསྔལ་གྲང་དམྱལ་གྱི་སྡུག་བསྔལ་དེ་འདྲའི་ཐོག་ནས་ཤེས་བྱས་བྱེད་ཡག་དེ་ཕལ་ཆེར་མ་རེད། རེད་བ། ཨེ་ནི་མི་ཆོས་ལུགས་གཞན་དག་ཚོས་ཨེ་ནི་དག་ཞིང་དང་དམྱལ་བ་བྱས་ནས་ད་ཞེད་སྣང་བསྐུལ་གྱི་འདུག་ག་ སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ངོ་མ་དེ་ཕལ་ཆེར་ན་ཁོས་ཕལ་ཆེར་མ་རེད་ལ། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་རེད། བདེན་བཞི་གསུངས་ནས་གང་ལྟར་འགོག་བདེན་དང་ལམ་བདེན་ཟེར་ཡ་དེ་གསུང་ཡག་ཅིག་ཡོད་པ་ཡིན་ཙང་སྡུག་བསྔལ་སྒོམ་ཡག་དེ་ནི་གསུངས་ཡོད་རེད། སྡུག་བསྔལ་སྒོམ་སྟངས་དེ་སྡུག་བསྔལ་གྱི་སྡུག་བསྔལ་སྐད་ཆ་གཅིག་པོ་མ་རེད། འགྱུར་བའི་སྡུག་བསྔལ་དང་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་ངོ་སྤྲད་ནས། ཨེ་ནི་དེའི་རྩ་བ་ཉོན་མོངས་ཡིན་པ་དེ་ངོ་སྤྲད། ཨེ་ནི་ཉོན་མོངས་ལ་གཉེན་པོ་ཡོད་པ་དེ་ངོ་སྤྲད། འོ་ད་གཉེན་པོས་ཉོན་མོངས་སྤངས་པའི་བྲལ་བ་ཐོབ་ཐུབ་ཡ་དེ་ངོ་སྤྲད་ནས། ཨེ་ནི་ལམ་ལ་སློབ་ཟེར་དེ་གསུངས་འདུག་བ། ས་དེ་འདྲ་ཡིན་དུས་སེམས་ལ་ཡ་ཅིག་ཆོས་བྱས་པའི་དམིགས་ཡུལ་ག་འདྲ་ཡིན་པ་དེ་གསལ་པོ་ཞེ་པོ་ཆགས་བྱས། འོ་ད་ང་རང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒྲུབ་བྱེད་དགོས་ཀྱི་མ་རེད། ཡིན་པ་རེད་བ་ད། ད་དེའི་ཐུགས་སུ་མ་གསུངས་ཡོང་དུས་སེམས་ལ་དཔེ་སྤྲོ་བ་སླེབས། སེམས་ལ་དཔེ་གདེང་རུ་ཞིག་སླེབས་བྱས། གདེང་ཚོད་རུ་ཞིག་སླེབས་བྱས་རེད་མ་གཏོགས་ཞེད་སྣང་གི་ཐོག་ནས་བྱེད་ཤེས་པ་རྩ་བ་ཉིད་ནས་མ་རེད་ད། བྱས་ཙང་ཀ་སངས་རྒྱས་པའི་ད་ཆོས་ཀྱི་ཨ་ནི་ད་ང་ཚོ་སློབ་སྦྱོང་བྱེད་ཡ་དེ་ཅིག་ཆོས་ལབ་ན་དད་པ་རུ་ཅིག་སྒང་ལ་གོ་བསྡད་ཀྱི་འདུག་ག་རི་ལི་ཇན་ལབ་པ་ཡིན་ན། མ་གཞི་ཡང་ད་ཚན་རིག་པ་ཁ་ཤས་ཀྱིས་ནུབ་ཕྱོགས་པ་མཁས་པ་ཁ་ཤས་ཀྱིས་ Buddhism is not a religion. Buddhism is science of mind འདི་བཤད་ཀྱི་འདུག་ག་འདི་བདེན་པ་རེད་ད། བདེན་པ་རེད། གང་ལྟར་ཡིན་ནའི་ང་ཚོས་ཆོས་ཆོས་ལབ་ན་དེ་ཆོས་ལུགས་ཚང་མ་ལོག་ལ་གོ་ཡ་རུ་ཞིག་འདུག་ག་ངས་ལྟ་གྲུབ་ཟེར་དེ་གཙོ་བོ་བཤད་ཀྱི་ཡོད། ལྟ་གྲུབ། ལྟ་གྲུབ་ཟེར་ལབ་ན་ཆོས་ལུགས་ཚང་མ་ལོག་ལྟ་གྲུབ་ཡོད་རེད་དེ། ནང་པའི་ད་ལྟ་གྲུབ་དེ་མི་འདྲ་ཞིག་ཡོད་པ་དེ་གི་ད་སློབ་སྦྱོང་བྱ། ལྟ་གྲུབ་སློབ་སྦྱོང་བྱ་དགོས་རེད་ཟེར་དེ་ངས་དེ་བཤད་དེ་གི་ཡོད། སངས་རྒྱས་པའི་ཆོས་བཤད་དུས་ཙམ་ནས་སྔོན་ལ་སངས་རྒྱས་པའི་ཆོས་ལྟ་གྲུབ་ཀྱི་ཐོག་ནས་སངས་རྒྱས་པའི་ཆོས་ངོ་སྤྲད། ངོ་འཕྲོད་པའི་རྗེས་ལ་ཨེ་ནི་དད་པ་བྱེད་ཡ་ཅིག་བྱས་ནས་ད། ཕལ་ཆེར་ནི་ཅི་འདྲ་བྱས་ནས་ད། དེ་རིང་ང་ཚོ་དེ་ཐུག་བྱས། ཨ་ནི་ཁྱེད་རང་ཚོ་དེ་དེ་ལྟ་བ་ཅིག་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཐོག་ནས་ད་སློབ་སྦྱོང་བྱ་དེ་གལ་ཆེན་པོ་རེད་ཟེར་ཁྱེད་རང་ཚོ་འདི་ཞུ་ཡ་ཡིན། ཁྱེད་རང་ཚོ་སོ་སོ་སོའི་ཕར་ལུང་པ་ལ་ཕར་སླེབས་ཚར་བའི་རྗེས་ལ་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཅིག་སངས་རྒྱས་པའི་ཆོས་སློབ་སྦྱོང་བྱ་གི་འཛིན་རིམ་འདི་ཚོགས་ཐུབ་ནི་རེད། ཡང་ཁྱེད་རང་ཚོ་ཏོག་ཙམ་དོ་སྣང་ཡོད་མཁན་ཚོ་རུག་རུག་བྱས་ཚོགས་བྱས་བགྲོ་གླེང་བྱེད་ཡ་སོགས་དེ་འདྲའི་གི་ནི་ཁྱེད་རང་ཚོ་མང་ཙམ་གནང་ཤོག་ཨ། ཁྱེད་རང་ཚོ་འཛིན་གྲྭ་ཚོགས་པའི་སོགས་ཆོས་བཤད་ཀྱི་ཡོད་ཟེར་ནས་ཁྲིམས་ཀྱི་སྒང་བསྡད་དགོས་མ་རེད་ད། མཉམ་དུ་ལ་གོ་གོ་བྱས་བསྡད་བགྲོ་གླེང་བྱས། ངས་ངོ་ཤེས་པའི་གྲོགས་པོ་བརྗོད། ད་དེ་འདྲ་རང་སོ་སོ་དུ་ལུང་པ་དུ་སླེབས་སོང་ན་ཨེ་ནི་ཆོས་ཐོག་བཤད་ན་ཡག་པོ་རེད་ཟེར། ཁོས་ང་ཡང་འདི་ས་ཆོས་བཤད་དུས་ཞྭ་མོ་ག་འདྲ་ཞིག་གོན་དགོས་རེད་ས་གོ་མ་རེད་ཅན་ཡིན། འཕགས་པ་ཆོས་ཀྱི་ཕ་རོལ་ཏུ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་བཞུགས་སོ། བྱས་ནི། ད་སངས་རྒྱས་བཅོམ་ལྡན་འདས་སྔོན་སློབ་པ་ལམ་གྱི་གནས་སྐབས་ཀྱི་ད་ག་འདྲ་བའི་མཛད་པ། ནམ་རྒྱུན་ད་ཅིག་མདོ་མཛངས་བླུན་ཟེར་ཡ་རེད་པོ། ཅིག་སྐྱེས་རབས་སོ་བཞི་པ་ཟེར་ཡ་ཚོའི་ནང་ལོགས་ལ་ད་བཅོམ་ལྡན་འདས་ཀྱི་སྐུ་ཚེ་སྔོན་མ་དེ་ཚོ་ག་འདྲ་ག་འདྲ་གནང་བ་དེ་ཚོ་གྲས་དེ། ལོ་རྒྱུས་མང་པོ་ཡོད་རེད་ད། བྱས་ན་ད་གང་ལྟར་གལ་ཆེ་ཤོས། ད་གལ་ཆེ་ཤོས་བཅོམ་ལྡན་འདས་ཁོ་རང་ཡང་ང་ཚོ་ནང་བཞིན་ཅིག་གི་སེམས་ཅན་ཐ་མལ་པ་ཅིག་ཨེ་ནི། མི་རྐྱེན་བཟང་པོ་འཕྲད། ཨེ་ནི་ཆོས་ཉམས་བཞེས་གནང་། དེ་འདྲའི་གི་ཐོག་ནས་ཨེ་ནི་ངོ་མ་གཙོ་བོ་སངས་རྒྱས་པ་ཅིག་ཆགས་བསྡད་ཡོད་རེད་པ། ས་ད་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་འདི་ཡིན་ཏེ། ཁོ་རང་རང་ཉམས་མྱོང་བྱུང་བཞག་པ་ཅིག་གིས་གསུངས་བཞག་པ་ཅིག་རེད་བསྡད་ཡོད་རེད། རེད་པ། སངས་རྒྱས་ཟེར་ན་རྟག་པ་རང་བྱུང་གི་སྐྱེས་བུ་དེ་འདྲ་མ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་དང་གཅིག་པ་གཅིག་གིས་ད་མི་གཅིག་ཨ་ནི་སེམས་ལ་བསྒྱུར་བཅོས་བཏང་ནས་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དམིགས་བསལ་ཅན་ཞིག་ཆགས་ཐུབ་པ་རེད། ད་སངས་རྒྱས་བཅོམ་ལྡན་འདས་དམིགས་བསལ་ཆགས་ཡ་དེ་ད་ཁོང་གི་གསུང་ལ་བལྟས་ན་ཤེས་ཡ་རུ་ཞིག་འདུག་ག་ཁྱད་མཚར་རུ་ཞིག་འདུག་ག་ཁོང་གི་གསུང་དེ། ཨ་ནི་ཁོང་གི་གསུང་འདིའི་དགོངས་པ་མར་སྤྲེལ་ངན་གྱི་ཀླུ་སྒྲུབ་ཡབ་སྲས་ལ་གསུངས་པ་དེའི་དེ་གི་གཅིག་གསུངས་ཡོང་དུས། གཙོ་བོ་རིགས་པའི་ཐོག་ནས་མར་གསུངས་ཡོང་དུས། ད་ཕར་བསམ་བློ་བཏང་ན་ད་འདི་མ་རེད་ཟེར་ཡ་ཁྱོན་ནས་མེད་བསྡད་པ་ཅིག་ཞེ་པོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སངས་རྒྱས་ཀྱིས་ད་ང་རང་ཚོས་ད་ཅིག་ག་ཚོད་སློབ་སྦྱོང་བྱས་ནས་ད་ལྟའི་སེམས་རྒྱུད་མ་དུལ་བ་དང་ཉོན་མོངས་ཀྱི་གཞན་དབང་དུ་ཡོད་བསྡད་པ་འདི་ག་རང་ཨེ་ནི་ག་ལེ་ག་ལེ་འགྱུར་བ་བཏང་ནས་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཞིག་ད་བྱེད་ཐུབ་ཡ་ཅིག་དེ་འདྲ་ཅིག་གི་ད་ང་ཚོ་དམིགས་ཡུལ་ལ་བཞག་དགོས་རེད། བཅོམ་ལྡན་འདས་ཁོ་རང་གིས་མངོན་པར་རྫོགས་པར་སངས་རྒྱས་ནས། སངས་རྒྱས་མ་ཐག་ཅིག་རེད། ད་ག་ད་སངས་རྒྱས་ནས་རིང་པོར་མི་ཐོགས་པར་ཨེ་ནི་ཁོ་རང་གིས་ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། དེའི་ཚེ་དེའི་དུས་རྒྱ་གར་ལ་ཡོངས་གྲགས་ཨཱཏྨ་ཨཱཏྨ་ཟེར་ནས་བདག་ཏུ་ལྟ་བ་དེ་ཤེས་ཀྱི་ཡོད་རེད་པ། རྩ་བ་ཞི་གནས་སྒོམ་ཡག་དང་ལྷག་མཐོང་དེ་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡག་ཟེར་དུས་འདྲ་ད་དེའི་ཚེ་དེ་དུས་ཁོ་ཡོངས་གྲགས་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཁོ་རང་ལོ་དྲུག་དཀའ་སྤྱད་མཛད་དུས་ཙ་ནས་ཕལ་ཆེར་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་དེ་ཚོ་འདྲའི་དགོངས་པ་བཞེས་ཡོད་བསམ་དྲན་གྱི་ཐུན་མོང་སྣང་ངོར་ད། ཅེས་བྱས་ནས་ད་གང་ལྟར་ཡིན་ནའི་མཐར་བས་བདག་ཏུ་ལྟ་བ་དེ་སྐྱོན་དུ་གཟིགས་ནས་ད་བདག་མེད་པའི་ལྟ་བ་ཁོ་རང་གི་ཁོང་དུ་ཆུད། ཨེ་ནི་འདི་བསྒོམས་ནས་ཐུགས་རྒྱུད་ཀྱི་ཅིག་སྐྱོན་འདི་ཚང་མ་ལ་ཕར་བསལ་ནས་འདི་བྱུང་བ་ཡིན་དུས་ཁོ་རང་གི་ཉམས་མྱོང་གི་སྟེང་ནས་ཨེ་ནི་འོ་ད་ཟབ་པ་ཞི་བ་ཨེ་ནི་སྤྲོས་བྲལ་ད་ཕལ་ཆེར་སྟོང་ཉིད་ལ་གཙོ་བོ་གསུང་གི་རང་། འོད་གསལ་འདུས་མ་བྱས་ཟེར་དུས་ད་ཡུལ་ཅན་གྱི་འོད་གསལ་ལས་གོ་ཆོག་ག་རུ་ཞིག་རེད། ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་གཉིས་ཕྱེ་ནས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། རེད་དེ། ནམ་སང་ཨ་མདའ་བསྟན་ནས་བསྟན་ན་འདི་ག་སོགས་ཕ་གི་གོ་ཐུབ་མཁན་ཅིག་དང་ཕན་ཐོགས་ཡོང་ཐུབ་མཁན་ཅིག་ཡོང་ས་མ་རེད། དེ་འདྲ་ཡིན་དུས་གནས་སྐབས་ཆོས་མ་གསུངས་བྱས་ནས་བཞུགས་པ་རེད། དེ་ནས་འཁོར་སྐུ་བཞི་ཀཽཎྜི་ནྱ་ལ་སོགས་པ་ཁོ་ཚོ་གྲས་ད་བཅོམ་ལྡན་འདས་སྔ་མོ་ནས་ངོ་མཁྱེན་པ་ཆགས་བསྡད་ཡོད་རེད། ཨེ་ནི་ཁོ་རང་ཚོ་གྲས་བཅོམ་ལྡན་འདས་འདུག་སེ་ཨེ་ནི་མི་འདྲ་བྱས་བསྡད་པ་ཅིག་གཟིགས་ཡིན་དུས་ཙང་ནས་ཨེ་ནི་ཆོས་འཁོར་བསྐོར་རོགས་གནང་ཞེས་ཞུས་ནས་ཨེ་ནི་ཡུལ་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་དང་པོ་གསུངས་པ་རེད། བཅོམ་ལྡན་འདས་ཀྱིས་ཆོས་གསུང་རོགས་གནང་ཞུས་ནས་ནམ་སང་དབང་བསྐུར་ཡག་གནང་ཡོད་མ་རེད་ད། བཅོམ་ལྡན་འདས་ཀྱིས་ཨེ་ནི་བདེན་བཞིའི་ཆོས་འཁོར་གསུངས་པ་རེད། དེ་ནས་བདེན་བཞི་ད་ཁྱེད་རང་ཚང་མ་ལ་ཤེས་ཀྱི་རེད། བདེན་བཞི་མི་རྟག་སོགས་16། ཁྱད་གཞི་བདེན་པ་བཞི། དེའི་བདེན་པ་རེ་རེ་ལ་བརྟེན་ལ་ཡང་ཁྱད་ཆོས་ཨེ་ནི་རེ་རེ་བྱས་ནས་ད་ཁྱད་ཆོས་བཞི་བཞི་བྱས་ནས་བདེན་བཞི་མི་རྟག་སོགས་16། ད་འདི་ཉམས་ལེན་སྡོམ་ཆེན་པོ་ཞེ་པོ་ཅིག་རེད་དེ་རེད། དེ་གསུངས། དེ་དང་འབྲེལ་ནས་ཨེ་ནི། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དད་སོགས་དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་དེ་དེ་འདུག་ཟེར་ནས་བྱང་ཕྱོགས་སོ་བདུན་གྱི་འགྲོ་སྟངས་དེ་དེ་གསུངས་བྱས། ད་དེ་དུས་དེའི་ཚེ་དེའི་དུས་ཀྱི་ཡོངས་གྲགས་ཀྱི་ད་སྐད་ཕལ་ཆེར་ངས་ངོ་ཤེས་པ་ཅིག་གིས་སྔ་མོ་དེ་འདྲ་བཤད་སོང་། དེ་དུས་སྐད་མི་འདྲ་མི་འདྲ་དེ་འདྲ་ཡོད་རེད། ས་ཁུལ་སོ་སོ་སོ་ལ་ནས་ད་དེ་ཅིག་ཐུན་མོང་གི་བཟོ་འདྲ་ཅིག་ཡོད་བསྡད་པའི་ཡི་གེ་གཅིག་དེ་པཱ་ལིའི་ཡི་གེ་ཆགས་བསྡད་ཡོད་རེད། པཱ་ལི། དེ་ནས་ཨེ་ནི་གཞུག་གུ་བཀའ་བསྡུ། སྡེ་སྣོད་གསུམ་གྱི་བཀའ་བསྡུ་གནང་ཡོང་དུས་ཙ་ནས་ཨེ་ནི་པཱ་ལི་གི་གཞུང་ལ་ཡང་བཀའ་བསྡུ་གནང་བ་རེད། ད་དེ་སངས་རྒྱས་ཀྱི་བསྟན་པའི་ཕྱི་མོ་འདྲ་བོ་རེད་དང་བསྟན་པའི་རྨང་གཞི་ཆགས་བསྡད་ཡོད་རེད། ད་དེ་ཤྲི་ལང་ཀ་དང་འབར་མ་དང་ཐའི་ལེན་སོགས་དེའི་ཚང་མ་ལོག་གི་ད་པཱ་ལི་གི་གཞུང་དེ་དེ་རྩ་བ་རུ་ཞིག་ད་འདུག་གནང་བྱས་འདུག་ག་ཨེ་ནི་འདུལ་བའི་ཉམས་ལེན་ཞེ་དྲག་ཡག་པོ་ཡོད་རེད། ད་དེ་ནས་ཨེ་ནི་བྱ་རྒོད་ཕུང་རི་ལ་ཡ་ཨེ་ནི་ཤེར་ཕྱིན་གྱི་གཞུང་། ད་དེ་ལེགས་སྦྱར་གྱི་ཐོག་ལ་ཡ། ད་ང་རང་ཚོ་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚོས་བཅོམ་ལྡན་འདས་རང་ཉིད་ཀྱིས་ལེགས་སྦྱར་གྱི་ཐོག་ལ་གསུངས་པ་རེད་ཟེར་ནས་ང་ཚོ་འདི་བཤད་ཀྱི་ཡོད་རེད། ད་ཡང་རིགས་ཁ་ཤས་ཀྱིས་བཅོམ་ལྡན་འདས་ཀྱིས་ལེགས་སྦྱར་གསུངས་ཡོད་མ་རེད། ལེགས་སྦྱར་མཁྱེན་མ་རེད། དེ་འདྲའི་བཤད་མཁན་ཡོང་མྱོང་། བྱས་ད་གང་ལྟར་ག་ཡིན་ན་མིན་ནའི་ད་ང་ཚོ་མཁས་ཀྱི་རེད། མགོན་པོ་ཀླུ་སྒྲུབ་ཡབ་སྲས་ཚོ་མཁས་ཀྱི་རེད་ཟེར་ལབ་ན་ཁོ་རྒྱུ་མཚན་ཁ་ཤས་ཤིག་འདུག་མགོན་པོ་ཀླུ་སྒྲུབ་དང་དེ་རིང་ཁ་སང་ང་ཚོ་བཅོམ་ལྡན་འདས་བྱུང་ནས་ད་ཀླུ་སྒྲུབ་ལོ་1400ཙམ་རེད་པས། དེ་འདྲ་ཞིག་ད་ག་ད་བརྒྱ་ཕྲག་ཁ་ཤས་ཤིག་གཞུག་གུ་བྱུང་བ་རེད། དུས་ཚོད་ད་ཐག་ཉེ་བོ་ཞིག་རེད། ད་ང་ཚོ་ད་ལོ་2500 600ཕྱིན་པ་རེད་པ། ད་བྱས་སོང་། ཨེ་ནི་མགོན་པོ་ཀླུ་སྒྲུབ་རྒྱ་གར་རེད། བྱས་ཙང་རྒྱ་གར་གྱི་ལོ་རྒྱུས་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཏན་ཏན་ཞིབ་ཚགས་ཀྱིས་མཁྱེན་གྱི་རེད། བྱས་སོང་། ཨེ་ནི་མགོན་པོ་ཀླུ་སྒྲུབ་ཞེ་ས་མ་ཞུས་ན་ཡང་པའི་གླེན་པ་རུ་དེ་འདྲ་མ་རེད་ད། ཞེ་པོ་ཅིག་སྤྱང་པོ་རེད་ཤག་མགོན་པོ་ཀླུ་སྒྲུབ་ཀླད་པ་འདི་ཞེ་པོ་ཅིག་སྤྱང་པོ་རེད་ཤག་ཨེ་ནི་ཆོས་གཅིག་པོ་མ་རེད། སྒྲ་རིག་པ་མཁས་པ་ཞེ་པོ་རེད་འདུག་ག་འདི་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དེ་ཞིག་ཨེ་ནི་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་རྩ་བ། ལེགས་སྦྱར་གྱི་རྩོམ་སྟངས་སྦྱོར་སྟངས་དེ་ལེགས་སྦྱར་མཁས་པ་ཚོའི་གྲས་ཀྱི་ཧ་ལས་འདུག་ག་ཞེ་པོ་ཅིག་ཡག་པོ་འདུག་བྱས་ཙང་ད་ང་ཚོ་རིག་གནས་བཤད་བསྡད་ཡག་གི་སྒྲ་རིག་པ། ཨེ་ནི་ནང་དོན་རིག་པ། ད་དེའི་མར་གཏན་ལ་ཕབ་ཡོང་དུས་ཚད་མ་རིག་པའི་ཐོག་ནས་གཏན་ལ་ཕབ་ནས། དཔེར་ན་རྩ་བ་ཤེས་རབ་ཀྱི་རབ་བྱེད་དང་པོ་ནས་མར་ཅིག་བལྟས་ཡོང་དུས་རིགས་པ་ཁོ་རང་གྲུབ་ནས་འཛོམས་འཛོམས་ལ་ལུང་ལས་གསུངས་པའི་ཕྱིར་ཟེར་ནས་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་གཞན་རིགས་པ་ཁོ་རང་གྲུབ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་སྒྲ་རིག་པ། ནང་དོན་རིག་པ། ཨ་ནི་ཚད་མ་རིག་པ། ཨ་ནི་གསོ་བ་རིག་པ། ཁོང་ཨེམ་ཆི་མཁྱེན་གྱི་འདུག་བ་མགོན་པོ་ཀླུ་སྒྲུབ། ས་དེ་འདྲས་ཀྱི་ད་ཞེ་ས་མ་ཞུས་ན་མི་སྤྱང་པོ་ཞེ་པོ་ཅིག་གིས་ཨ་ནི་བཅོམ་ལྡན་འདས་ཀྱིས་ལེགས་སྦྱར་མཁྱེན་གྱི་མ་རེད་ཟེར་གསུང་གི་མི་འདུག་བ། ག་གེ་པ་ཧང་གེ་རི་ཡན་མི་ཅིག་ཐུག་མྱོང་། ལེགས་སྦྱར་སངས་རྒྱས་ཀྱིས་མཁྱེན་གྱི་མ་རེད་ས། བྱས་ཙང་། འདི་གསུང་མཁན་ཁོང་དང་མགོན་པོ་ཀླུ་སྒྲུབ་བྱས་ན། ང་བྱས་ན་མགོན་པོ་ཀླུ་སྒྲུབ་ཤར་མཁས་ཀྱི་རེད་བསམ་གི། ཨ་ནི་རྒྱ་གར་ཆགས་བསྡད་པ་རེད་བ། ཨོ། བྱས་ཙང་ད་མགོན་པོ་ཀླུ་སྒྲུབ་ཀྱིས་ཤེར་ཕྱིན་གྱི་གཞུང་འདི་ནི་སངས་རྒྱས་ཀྱིས་གསུངས་པ་རང་ལ་ཡང་བརྩིས་ནས། འོ་ད་ཤེར་ཕྱིན་གྱི་དགོངས་འགྲེལ་བསམ་གྱིས་མི་ཁྱབ་པ་འདུག་ག། ས་དེ་འདྲ་ཡིན་དུས་ད་གནས་བྱ་རྒོད་ཕུང་རི་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་གསུངས་པ་རེད། ཤེར་ཕྱིན་གསུང་དུས་ཙང་ནས་ད་ཕལ་ཆེར་འདི་ནང་བཞིན་སྡེ་སྣོད་གསུམ། པཱ་ལི་གི་སྡེ་སྣོད་གསུམ་གསུངས་པ་ནང་བཞིན་རང་མིན་པ་འདྲ། ག་རེ་ཟེར་ན། དེ་དུས་ཀྱི་རྒྱ་གར་གྱི་ལོ་རྒྱུས་འབྲི་མཁན་ཚོས་ལོ་རྒྱུས་ནང་ལ་འཁོད་མི་འདུག་བ། སྡེ་སྣོད་གསུམ་བཀའ་བསྡུ་འདི་ཡིན་དེ་བཀོད། མ་གཏོགས་ཤེར་ཕྱིན་གྱི་མདོ་གསུངས་པ་དེ་ཚོའི་གྲས་ལོ་རྒྱུས་ནང་ལ་འཁོད་མེད་པས་སོ། དེ་འདྲ་ཡིན་དུས། སངས་རྒྱས་ཐེག་པ་ཆེན་པོའི་ཆོས་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཏེ་མགོན་པོ་ཀླུ་སྒྲུབ་མ་བྱུང་གོང་ནས་ཨ་ནི་བྱུང་བསྡད་ཡོད་རེད། འདུག་བྱས་ནས་ཐེག་ཆེན་བཀའ་སྒྲུབ་ཟེར་ཏེ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལས་ཐེག་ཆེན་བཀའ་སྒྲུབ་གསུངས་བཞག། ཨ་ནི་བྱམས་ཆོས་ཀྱི་མདོ་སྡེ་རྒྱན་གྱི་ནང་ལ་ཐེག་ཆེན་བཀའ་སྒྲུབ་གསུངས་བཞག། ཨ་ནི་དེ་ཡང་ད་ག་ས་སྤྱོད་འཇུག་ནང་ལས་ཐེག་ཆེན་བཀའ་སྒྲུབ་གསུངས་ཡོང་གི་འདུག་བ། ཙང་དེའི་ཚེ་དེའི་དུས་ནས་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་ནས་གསུང་མཁན་དེ་དུས་ནས་ཡོད་རེད། རེད་བ། ས་ད་དེ་ཡོངས་གྲགས་བྱས་ནས་གསུངས་མེད་པ་ཅིག་ཕལ་ཆེར་གསལ་པོ་རེད་ཤག། ཡོངས་གྲགས་བྱས་ནས་གསུངས་བཞག་པ་དེ་སྡེ་སྣོད་པཱ་ལིའི་ནང་ལ་བཀའ་བསྡུ། པཱ་ལིའི་ནང་ལ་གསུངས་བཞག་པ་ད་དེ་ཡོངས་གྲགས་བྱས་ཀྱི་བསྡད་པ་དེ་བྱས། ལེགས་སྦྱར་ཐོག་ལ་གསུངས་བཞག་པ་དེ་ཕལ་ཆེར་དབང་པོ་རྣོན་པོ། ཡང་ཅིག་ཉུང་ཤས་ཅིག་གི་ཐོག་ལ་གསུངས་བཞག་པ་ཅིག་ཕལ་ཆེར་རེད། ད་དཔེར་ན་འདིའི་མངོན་གསལ་དོད་པོ་འདུག་བ། དཔེར་ན་ཤེས་རབ་སྙིང་པོ། ཨ་ནི་གཞུང་མ་ཚང་དེ་སྤྱན་རས་གཟིགས་དང་ཨ་ནི་ཤཱ་རིའི་བུ་དྲི་བ་དྲིས་ལན་གནང་བཞག་པ་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྤྱན་རས་གཟིགས་མཇལ་ཐུབ་མཁན་ཅིག་རེད་མ་གཏོགས། སྤྱན་རས་གཟིགས་མཇལ་མི་ཐུབ་མཁན་ཅིག་གི་དཀྱིལ་ལ་ཡ་ཨ་ནི་ཤཱ་རིའི་བུ་ཁོ་རང་རྐྱང་རྐྱང་ལ་དག་པའི་སྣང་བ་ལ་སྤྱན་རས་གཟིགས་ཤར་ཨ་ནི་དྲི་བ་དྲིས་ལན་གནང་བ་ཡིན་ན། ཨ་ནི་མི་ཚོའི་བསམ་བློའི་ནང་ལ་ད་ཤཱ་རིའི་བུ་ལྕིབས་ལོག་ཞེ་པོ་སྐྱོན་གྱི་བསམ་དྲན་བསྡད་ཀྱི་རེད་བ། བྱས་ཙང་ད་དེའི་འཁོར་ལ་ཡོད་བསྡད་པ་དེ་གི་ཉེ་བའི་སྲས་ཆེན་བརྒྱད་ནང་གི་འཕགས་པ་སྤྱན་རས་གཟིགས་མཇལ་ཐུབ་མཁན་ཅིག་ཆགས་བསྡད་འདུག་བ། རེད་བ། ད་དེས་མཚོན་པའི་ཤེར་ཕྱིན་གཞུང་དེ་ཚོའི་ནང་ལོགས་ལ་བྱམས་པ་མགོན་པོ་དང་ཀུན་ཏུ་བཟང་པོ་དང་འོ་ད་དེ་ཚོའི་གྲས་དེ་གང་ལྟར་ལྷ་ཡི་བུའི་རྣམ་པ་ལ་བྱས། མིའི་རྟེན་ཅན་མིན་པ་བྱས་འདུག་ཟེར་ནས་ད་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་སའི་ག་སོགས་རེད། འཁོར་ལ་ཡ་དེ་འཛོམས་བྱས་ཡོད་བསྡད་པ་ཅིག་དེ་ཡི་འདུག་བསམ་བཏང་ནས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གསུངས་པའི་ཁ་ཐུག་ལ་ང་ཚོ་མི་ཡོངས་གྲགས་ཀྱིས་མཐོང་བསྡད་ཡ་ཅིག་མིན་པ་ད་གསལ་པོ་ཞིག་རེད་འདུག་བྱས་ཙང་གང་ལྟར་ཡང་ཉིད་ཕལ་ཆེར་འདུག་བཤད་ཐུབ་རེད། ཤེར་ཕྱིན་གྱི་མདོ་དེ་བཅོམ་ལྡན་འདས་ཀྱིས་གསུངས་མེད་ན། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཨ་ནི་དེ་བཞིན་གཤེགས་ག་ས་དེ་ཅི་ཟེར་བ་འདྲ། བདེན་བཞིའི་མདོ་ཟེར་རོ། དེ་རྐྱང་རྐྱང་ཅིག་མ་གཏོགས་བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད་ཟེར་ལབ་དགོས་བྱུང་ན། ཨ་ནི་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཞག་རྩི་ཡོད་མ་རེད། ཤེར་ཕྱིན་གྱི་གཞུང་གི་འགོག་བདེན་ཟེར་ཡ་དེ་སྐོར་ལ་ཞིབ་པོ་གཅིག་གི་ད་འགྲེལ་བཤད་བསྐྱོན་འདུག་བ། ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཁྱད་ཆོས་དང་ཞག་རྩི་དང་ཨ་ནི་ཐར་པ་ཟེར་ཡ་ཅིག་ད་ཡོད་ཆོག་ག་བསམ་བློ་དྲན་ཐུབ་ཡ་དེ་ཤེར་ཕྱིན་གྱི་གཞུང་ལ་བརྟེན་ནས་ཡོང་དགོས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཤེར་ཕྱིན་གྱི་གཞུང་སངས་རྒྱས་ཀྱིས་གསུངས་པ་མེད་ན། ཨ་ནི་ཀླུ་སྒྲུབ་ལ་སོགས་པ་དེ་ཚོའི་གྲས་དེ་སངས་རྒྱས་བཅོམ་ལྡན་འདས་ལས་མཁས་པ་རེད་ཟེར་བ་ཞིག་རེད། ཁག་པོ་ཆགས་བསྡད་དེ། ས་དེ་འདྲ་ཡིན་དུས་ཤེར་ཕྱིན་གྱི་མདོ་དེ་བྱ་རྒོད་ཕུང་རི་ལ་ཡར་གསུངས། ད་དེའི་ནང་ལ་ད་ག་བུད་ད་དག་པའི་སྣང་བ་ལ་གསུངས་པ་ཡིན་དུས་ཙང་ནས་གདུལ་བྱ་ཞིག་དབང་པོ་རྣོ་རྟུལ་བློ་རབ་འབྲིང་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་ཡིད་དུ་ཚུར་བསྡུས་ཡོང་དུས་ཙང་ནས་ཁ་ཤས་ཀྱིས་ཡུམ་འབུམ་ལྟ་བུ་དང་། དཔེར་ན་རྒྱ་ནག་ནང་ལ་ཤེར་ཕྱིན་རྒྱས་པོ་ཞེ་པོ་ཅིག་འདུག་ག་རྒྱ་ཡིག་ནང་ལ་མ་རེད་པས། ཡོད་རེད། བྱས་ཙང་འོ་འདུག་ཟེར་ནི་ཤེར་ཕྱིན་གྱི་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་འདི་ཡི་དེ་དུས་མི་འདྲ་བ་ལ་གསུངས་པ་ཅིག་ཨ་ཡིན། མར་གཅིག་གསུངས་བཞག་པ་ཅིག་ཉན་མཁན་གྱི་གདུལ་བྱའི་ཨ་ནི་བློ་རྣོ་ལོས་དང་ཅིག་བསོད་ནམས་ཆེ་ཆུང་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་རྒྱས་བསྡུས་མི་འདྲ་མི་འདྲ་དེ་འདྲ་ཡོད་བསྡད་པ་ཕལ་ཆེར་རེད། ད་འདིའི་ནང་ནས་ད་ལྟ་རྡོ་རྗེ་གཅོད་པ་དེ་ད་འདིའི་ནང་གི་གྲས་གཅིག་ཆགས་བསྡད་ཡོད་རེད། ཤེས་རབ་སྙིང་པོ་ལས་ཕྲན་བུ་རྒྱས། ཡང་ཅིག་2000 ལྟ་བུ་ལ། 8000 པ་ལྟ་བུ་ལ་བསྟོད་པ་ཡིན་ན་དེ་ཡང་ཉམས་བསྡུས་པ་ཅིག་འོ་དེ་འདྲ་གསུངས་འདུག་བ། འོ་དེ་འདྲ་ཅིག་རེད། བྱས་ནས་དེ་ནས་ཨེ་ནི་འཁོར་ལོ་ཐ་མ་ཅིག་ཡོད་རེད། གནས་ཡངས་པ་ཅན་ལ་སོགས་པ་གནས་ངེས་མེད་ལ་ཡ་ཨེ་ནི་བཅོམ་ལྡན་འདས་ཀྱིས་ཆོས་འཁོར་གསུངས་བཞག་པ་ད། ཨེ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་། ཨེ་ནི་འདའ་ཁ་ཡེ་ཤེས་ཀྱི་མདོ་དང་། ངས་ཡང་ད་མཇལ་རེ་དེ་བ་ད་དེ་ཚོའི་གྲས་དེ་ཨེ་ནི་ཡུལ་ཅན་གྱི་འོད་གསལ་དེ་རྩལ་འདོན་བྱས་ནས་གསུང་གི་འདུག་བ། འདའ་ཁ་ཡེ་ཤེས་ཀྱི་མདོའི་ནང་ལ་དེ་བཞིན་གཤེགས་པའི་སྙིང་པོ་ཟེར་དེ་གསལ་པོ་ཞེ་པོ་གསུངས་ཡོང་གི། བྱས་ནས་ད་འཁོར་ལོ་དང་པོས་ཨེ་ནི་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་དེ་གསུངས། ད་དེ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ནང་པའི་ཡུལ་གྲུ་ཚང་མ་ལོག་གི་ད་རྨང་གཞི་བྱས་ཏེ་པཱ་ལིའི་གཞུང་ཆགས་བསྡད་ཡོད་རེད། རེད་པ། ཡང་སྐབས་རེ་ང་ཚོ་པའི་མ་ཧཱ་ཡ་ན་ཡིན་ཟེར་ཐེག་ཆེན་པ་ཡིན་ཟེར་ཨེ་ནི་ཐེག་དམན་པ་ཟེར་ནས་མར་ཅིག་གི་དམའ་འཇོག་བྱེད་ཡ་སོགས་ལ་དེ་ནོར་བ་རེད། གང་ལྟར་སངས་རྒྱས་པའི་ཆོས་ཀྱི་རྨང་གཞི་ཆགས་བསྡད་ཤག་ད་དེའི་སྒང་ལ་སྣོན་པ་བརྒྱབ་ནས་ད་ཨེ་ནི། དཔེར་ན་པཱ་ལིའི་གཞུང་ནང་ལ་གསུངས་བཞག་པའི་འདུལ་བའི་ཉམས་ལེན་དེ་ཕར་བཞག་བྱས། ཨེ་ནི་སྔགས་སྐོར་ལ་ཕྱིན་པ་ཡིན་ན་ཡོང་ཡ་ག་གེ་ཡོད་མ་རེད། ཁོ་ཐེག་པ་རིམ་པ། ཐེག་པ་རིམ་པ་རིམ་པ་བཞིན་དུ་ཡང་འཛེགས། ཐེག་པ་རིམ་འཛེགས་བྱས་ནས་འགྲོ་ཡ་རེད་པ་ད། ཨེ་ནི་སོ་ཐར་བྱང་སེམས་གསང་སྔགས་ཟེར་འདུག་སེ་འགྲོ་དགོས་རེད་མ་གཏོགས། རྨང་གཞི་མེད་པའི་ཐོག་ལ་གསང་སྔགས་ཡོང་ཐབས་རྩ་བ་ཉིད་ནས་ཡོད་མ་རེད། འོ་འདུག་སེ་རེད། བྱས་ཙང་ད་གསང་སྔགས་ཀྱི་ཆོས་འདི་འཁོར་ལོ་ཐ་མ་དང་འབྲེལ་ཤག་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་པོ་འདི་འབྲེལ་བསྡད་ཤག་འོ་འདི་དང་འབྲེལ་བསྡད་པ་ཅིག་རེད། འོ་འདུག་སེ་རེད་ཤག་ད་ངས་འདི་བཤད་ལུང་རྒྱུ་ད་ཡོད་མ་རེད། ངས་འདི་ལུང་འདི་རིན་པོ་ཆེ་སྐུ་མདུན་ནས་ངས་ཞུས་པ་ཡིན། ཁྲི་ཟུར་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། ད་རྒྱ་གར་སྐད་དུ་ཨཱརྱ་བཛྲ་སིདྡྷ་ཀ་པྲཛྙཱ་པཱ་ར་མི་ཏཱ་ན་མ་མ་ཧཱ་ཡ་ན་སུ་ཏྲ། བོད་སྐད་དུ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། སངས་རྒྱས་ཆོས་ཚོགས་ཐམས་ཅད་ལ་ཕྱག་འཚལ་ལོ། ད་བོད་ལ་ཡ་བཀའ་འགྱུར་པོ་ཏི་100་ཙམ་བྱས། ཨ་ནི། བཀའ་འགྱུར་པོ་ཏི་100་ནང་ལ་ཡ་ཕལ་ཆེར་འདུལ་བའི་སྐོར་ལ་ཕལ་ཆེར་པོ་ཏི་བཅུ་གྲངས་ཅིག་པོ་ཏི་13་14་ཡིན་ན་བྱས། དེ་དེ་ཕལ་ཆེར་པཱ་ལིའི་ནང་ལ་ཡོད་པ་དང་ཕལ་ཆེར་འདྲ་པོ་མེད་འགྲོ་བསམ་གི། ད་ཁྱད་པར་གཅིག་དེ་ད་བོད་ལ་དགེ་སློང་གི་སྡོམ་རྒྱུན་ཨ་ནི་རྩ་བའི་སྡེ་པ་བཞི་ཟེར་ནས་ཨ་ནི་ཕལ་ཆེན་པའི་སྡེ་པ། མང་བཀུར་བའི་སྡེ་པ། ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། གནས་བརྟན་པའི་སྡེ་པ་ཟེར་ནས། ད་བོད་པཱ་ལིའི་ཡུལ་གྲུ་ཁག་དེ་དེ་ཕལ་ཆེར་གནས་བརྟན་པའི་སྡེ་པ་ཆགས་བསྡད་ཀྱི་འདུག་ཐེ་ར་ཝཱ་ད་ཟེར་དེ་དེ་སྡེ་པའི་མིང་རེད། གྲུབ་མཐའ་ཟེར་བ་རེད་པས། དེ་འདྲའི་སྐད་ཆ་དེ་མ་རེད། ཁོ་མ་སྡོམ་རྒྱུན་ཡོང་སའི་ཆ་ནས་མ་ད་ཨ་ནི་ཕྲན་བུ་ཕྲན་བུ་ཁྱད་པར་ཅིག་ཡོད་ས་རེད། བོད་ལ་ཡ་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་བྱས་དེ་འདྲ་ཡིན་དུས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་མགོན་པོ་ཀླུ་སྒྲུབ་ནས་མར་བརྒྱུད་བྱས་པ་རེད་ཤག་སྡོམ་རྒྱུན་དེ། བྱས་ཙང་ག་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སོ་སོ་ཐར་པའི་མདོ་དེ་ལེགས་སྦྱར་ནང་ལ་ཡོད་རེད། འདི་ཡང་ད་འཕགས་པ་གནས་བརྟན་པའི་སྡེ་པའི་ནང་ད་སོ་སོ་ཐར་པའི་མདོ་དེ་པཱ་ལི་ནང་འདུག་ག་བྱས་ནས་ད་བྱས་ནས་ད་བོད་ཀྱི་ད་བོད་སོག་རེད། ད་ག་ད་ཨེ་ནི་བཀའ་འགྱུར་གྱི་ནང་ལ་ཡ་འདུལ་བའི་སྐོར་སྡེ་ཚན་གཅིག་བྱས། དེ་ནས་ཤེར་ཕྱིན་སྐོར་ལ་ཡ་ཕལ་ཆེར་པོ་ཏི་15 20་ཡོད་རེད། དེ་ནས་ཨེ་ནི་མདོ་མང་ཟེར་ཡ་དང་། དེའི་གཤམ་ལ་ཨེ་ནི་རྒྱུད་སྡེའི་སྐོར་བྱས་ཁྱོན་པོ་ཏི་100་ཙམ་ཅིག་རྒྱ་ནག་ནང་ལ་ད་ཡོད་བསྡད་པ་དེ་དཔེར་ན་འདུལ་བའི་སྐོར་ལ་ཡ་ཁྱེད་རང་ཚོ་དྲན་གྱི་འདུག་གས། ཨེ་ནི་གཙོ་བོ་ཤེར་ཕྱིན་སྐོར་ལ་ཡ་དེའི་ནང་ལ་ག་ཚོད་འདུག་ག་ད་ངས་ཤེས་ཚོད་ཅིག་ལ་ཡ་མདོ་ཕལ་ཆེར་བོད་ཡིག་ནང་ལ་པོད་དྲུག་བྱས། རྒྱ་ཡིག་ནང་ལ་ཕལ་ཆེར་པོད་མང་པོ་ཡོད་པའི་སྐད་ཆ་ཞིག་འདུག་ག 你们知道，在我们汉译的大藏经里面，有关律的这个经典大约有多少册？所谓的册的概念跟卷的概念不同。我们通常是以卷为单位嘛，册的概念是一本厚厚的，大概500多页的书籍。这样如果整理的话，律的部分大概有多少册？和华严经来讲的话，有多少册？以藏文来讲的话是有六册，但是我听说华严经的汉译的华严经有很多卷，但是我想要知道说具体大概有多少册。你们知道吗？知道的话可以向尊者报。 华严经有80卷。 四册华严经吗？81卷。བམ་པོ་81། བམ་པོ་80ཡོད་ཟེར། བམ་པོ་80། ཨ་ནི་པོ་ཏི་བཞི། ཕལ་ཆེར་མི་འདུག་སྟེ། བམ་པོ་80པོད་ག་ཚོད་འདུག་པོད་བྱས་ན་པོད་བཞི། ག་五本左右，80卷。 པོད་ལྔ་འདུག་ཟེར། ག་པོད་ལྔ་འདུག་ཟེར། པོད་བཞི། ཕལ་ཆེར་ལ་པོད། མ་མདོ་ཕལ་ཆེར། ལ་རེད། ཤེར་ཕྱིན་མདོ་དེ། 般若经呢？ 般若经啊，般若经600卷。 六。 བམ་པོ་600ཟེར་འདུག་ཟེར། 600。 པོད་ག་ཚོད་འདུག་有几海？པོད་10འདུག་ཟེར། པོད་10། སྔ་མོ་ང་རི་པིན་ཕྱིན་པ་ཅིག་ག་དུས་དེ་དཔེ་མཛོད་ཅིག་གི་ནང་ལོགས་ལ་ཡ། ཨ་ནི་ཤེར་ཕྱིན་གྱི་འགྲེལ་པ་ཀླུ་སྒྲུབ་ཀྱིས་མཛད་པ་རེད། པོ་ཏི་ཕལ་ཆེར་མང་པོ་ཞིག་འདུག་ང་དོགས་པ་ཟ་སོང་། ཀླུ་སྒྲུབ་ཀྱི་ཤེར་ཕྱིན་གྱི་འགྲེལ་པ་དེ་འདྲའི་རྒྱས་པོ་བརྗོད་པ་ཡིན་ན། ཟླ་བ་གྲགས་པ་དང་ཨཱརྱ་དེ་བ་དང་ཁོ་ཚོ་གྲས་ཀྱི་ལུང་འདྲེན་ཏན་ཏན་གནང་གི་རེད་པ། དེ་མི་འདུག་པ། བྱས་ཙང་ག་འདྲ་ཡིན་ནའང་བསམ་ང་དོགས་པ་ཟ་བ་རེད། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། ད་བསྟན་བཅོས་ཀྱི་མཚན་ལ་ཡ། རྒྱ་གར་གྱི་འགྲོ་སྟངས་ལ་ཡ། མཛད་པ་པོའི་མཚན་བཀོད་བཞག་པ། དཔེར་ན་བུདྡྷ་པཱ་ལི་ཏ་ཟེར། ད་བརྗོད་བྱ་དང་འབྲེལ་ཏེ་མཚན་ཨ་འདྲ་ཡོད་དེ་བ། ད་མ་འདི་ལྟ་བུ་ཆ་བཞག་ན་བརྗོད་བྱ་དང་འབྲེལ་ཏེ་བཏགས་བཞག་ཡོད་རེད། བྱས་ནས། ཨ་ནི། ཨ་མདོ་བླ་མ་ཅིག་ཡོད་རེད། ཨ་མདོ་བླ་མ་ཞལ་ཚ་པོ་ཅིག་བྱས་ཙང་ཨ་ནི་བོད་ཀྱི་བླ་མ་ཚོ་མཚན་རིང་པོ། ལྟ་བུ་ན་ང་ཆ་བཞག་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། ཞེས་ཟེར་བའི་རིང་ཐག་ཆོད་འདུག་བ། ཡོན་ཏན་ཐུང་ཐུང་། རྒྱ་གར་གྱི་བླ་མ་ཚོ་དཔེར་ན་བུདྡྷ་པཱ་ལི་ཏ་ཟེར་ལབ་ན་སངས་རྒྱས་བསྐྱངས་ཟེར་ནས་ཚིག་གསུམ་མ་གཏོགས་མི་འདུག་བ། མཚན་ཐུང་ཐུང་ཡོན་ཏན་རིང་པོ། ད་ག་ད་དཔེ་ཆ་འདི་དེ་རྒྱ་གར་ནས་ཚུར་ད་བསྒྱུར་ཤོག་ཕལ་ཆེར་ང་ཚོ་བཀའ་འགྱུར་པོ་ཏི་100ཙམ་ཡོད་པའི་ནང་ལ་རྒྱ་ནག་ནས་བསྒྱུར་པོ་ཏི་ཕལ་ཆེར་ལྔ་དྲུག་ཅིག་དང་བཅུ་གྲངས་ཅིག་ཡོད་ཡིན་ན་མ་གཏོགས་གཞན་ཚང་མ་རྒྱ་གར་ནས་བསྒྱུར་ཤག་རེད། ད་དེའི་དགོངས་འགྲེལ་ཨ་ནི་ཡང་རྒྱ་གར་ནས་ཚུར་བསྒྱུར་བཞག་པ་དེ་ད་པོ་ཏི་200ལྷག་ཙམ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཁོ་དཔེ་ཆ་དེ་བོད་མ་མིན། རྒྱ་གར་ནས་ཚུར་བསྒྱུར་ཡིན། འོ་འདི་དེ་དེའི་དོན་དག་ལ་ཡ་མགོ་དེ་རྒྱ་གར་གྱི་མིང་དེ་སྨོས་ཡག་དེ་འདྲ་རེད། རྒྱ་གར་སྐད་དུ་ཨཱརྱ་བཛྲ། ཨཱརྱ་བཛྲ་ཟེར་ད་ཟེར་རྒྱ་གར་གྱི་མིང་ལེགས་སྦྱར་གྱི་ཚིག་ཏུ་བཀོད་བཞག་ཡག་དེ་དེ་དཔེ་ཆ་དེ་རྒྱ་གར་མ་ཡིན་ད་དེ་ཤེས་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་དུས་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་གཙོ་བོ་ཤེས་རབ་ལ་བྱེད་ཀྱི་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། ད་ཡང་ཤེས་རབ་དཔེར་ན་ཅིག་ཚན་རིག་གི་གནས་ཚུལ་ཤེས་པའི་ཤེས་རབ་དང་སྒྲ་རིག་པ་ཤེས་པའི་ཤེས་རབ་ཟེར་མང་པོ་ཡོང་གི་རེད་དེ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་འཕགས་པ་ཟེར་ཡོང་དུས་ད་ལྟ་ང་རང་ཚོ་བློ་ཐ་མལ་པ་དེ་གོང་ནས་གོང་དུ་ཁྱད་ཞུགས་པ་འགྲོ་ཡ་ཅིག་རེད་དང་། འོ་དེ་དང་དེ་དང་འབྲེལ་བའི་ཤེས་རབ་ཅིག་ཙང་ཙང་ང་དེ་ལབ་ཆོག་ལབ་ཆོག་མེད་འགྲོ་བསམ་དྲན་སོང་། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། ད་དེ་གི་བྱེ་བྲག་གི་ད་མཚན་དེ་རྡོ་རྗེ་གཅོད་པ་ཟེར། བྱས་ནས་རང་རྒྱུད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཡོད་བསྡད་པ། བདེན་འཛིན་གྱི་གཞན་དབང་དུ་ཡོད་བསྡད་པའི་བློ་རགས་པ་དེ་ལས་གོང་ནས་གོང་དུ་ཁྱད་ཞུགས་ནས་གོང་ནས་གོང་མར་ཡར་ཁྱད་དུ་འཕགས་ཡག་གི་ཨེ་ནི་ཐབས་གཙོ་བོ་དེ་ཤེས་རབ་ཡིན་པ་རེད། ཐབས་ཀྱི་ཆ་དེ་མ་རེད། བྱང་ཆུབ་སེམས་དེ་ཚོའི་གྲས་དེ་གཙོ་བོ་མ་རེད། གཙོ་བོ་ཤེས་རབ་རེད། ད་དེ་འདྲ་ཡིན་དུས་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། དེའི་བྱེད་ལས་དེ་ང་རང་ཚོའི་ཨེ་ནི་རང་གཞན་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན། ད་ནམ་མཁའི་མཐས་གཏུགས་པའི་ཟེར་བ་རེད། ད་གང་ལྟར་ཡང་ཡིན་འཁོར་བ་པའི་སེམས་ཅན་སྡུག་བསྔལ་གྱིས་མནར་ཡག་གི་རྩ་བ་དེ་བདག་ཏུ་རྨོངས་པའི་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བདེན་འཛིན་གཅོད་བྱེད་ཀྱི་ད་ཤེས་རབ་གསུང་གི་ཡོད་པ་ཡིན་དུས་ཙང་ནས་རྡོ་རྗེ་གཅོད་པ། སྒྲིབ་གཉིས་བག་ཆགས་དང་བཅས་པ་བཅོམ་པས་ཨ་ནི་གང་ལྟར་ཅིག་འཇོམས་བྱའི་སྒྲིབ་པ་དེ་ཡི་དེ་རྒྱབ་རྟེན་ཚད་མ་ཡོད་མ་རེད། འཇོམས་བྱེད་ཀྱི་བློ་དེ་ལ་རྒྱབ་རྟེན་ཚད་མ་ཡོད་རེད། དེ་འདྲ་ཡིན་དུས། འཇོམས་བྱའི་བློ་དེ་གིས་ཚུར་ཁྱོན་ནས་གནོད་ཐུབ་ཡ་མི་འདུག་བ། ཕར་གནོད་ཐུབ་འདུག་བ། བྱས་ཙང་ཀ་རྡོ་རྗེ་ལབ་ན་ལབ་ཐུབ་འདུག་བ། རྡོ་རྗེ་གང་གིས་ཀྱང་མི་ཕྱེད་པ་ཟེར་དུས་རྡོ་རྗེ་གཅོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། ད་བོད་ལ་ཡ་བསྟན་བཅོས་འདུག་སེ་བསྒྱུར་དུས་ཙ་ནས་ཨ་ནི་ལོ་ཙཱ་བས་ཨ་ནི་འགྱུར་ཕྱག་སྨོས་ཡག་ཅིག་ད་སངས་རྒྱས་དང་བྱང་ཆུབ་ཐམས་ཅད་ལ་ཕྱག་འཚལ་ལོ། ཧོ་དེ་འདྲ་ཞིག་རེད། ད་མདོ་དངོས་གཞི་འདི། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་རོལ་དགེ་སློང་བརྒྱ་དང་དགེ་སློང་2250་དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་དག་དང་། ད་དགེ་སློང་བྱས་དགེ་སློང་གི་དགེ་འདུན། ཨ་ནི་ས་ལ་གནས་པའི་སེམས་དཔའ། དེ་ཅིག་དེ་འདྲ་བྱ་ཆོག་མི་འགྲོ། དགེ་འདུན་ཆེན་པོ་དང་། ད་དགེ་འདུན་ནང་ལས་བྱང་ཆུབ་སེམས་དཔའ་དེ་འདྲ་ཡོང་གི་རེད་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་དག་དང་ཐབས་གཅིག་ཏུ་བཞུགས་སོ། དེ་ནས་བཅོམ་ལྡན་འདས་སྔ་དྲོའི་དུས་ཀྱི་ཚེ་ཤམ་ཐབས་དང་ཆོས་གོས་སྐུ་ལ་གསོལ་ཏེ་ལྷུང་བཟེད་བསྣམས་ནས། མཉན་ཡོད་ཀྱི་གྲོང་ཁྱེར་ཆེན་པོར་བསོད་སྙོམས་ཀྱི་ཕྱིར་གཤེགས་སོ། དེ་ནས་བཅོམ་ལྡན་འདས་མཉན་ཡོད་ཀྱི་གྲོང་ཁྱེར་ཆེན་པོར་བསོད་སྙོམས་ཕྱིར་གཤེགས་ནས་ཞལ་ཟས་གསོལ་ཏེ་ཟས་ཀྱི་བྱ་བ་མཛད་དེ་ཟས་ཕྱི་མའི་བསོད་སྙོམས་སྤངས་ནས་ལྷུང་བཟེད་དང་ཆོས་གོས་བཞག་ནས་ཞབས་བསིལ་ཏེ་གདན་བཤམས་པ་ལ་སྐྱིལ་མོ་ཀྲུང་བཅས་ནས་སྐུ་དྲང་པོར་བསྲངས་ཏེ་དྲན་པ་མངོན་དུ་བཞག་ནས་བཞུགས་སོ། དེ་ནས་དགེ་སློང་མང་པོས་བཅོམ་ལྡན་འདས་ག་ལ་བ་དེར་དོང་སྟེ་ལྷགས་ནས། བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ་ལན་གསུམ་བསྐོར་བ་བྱས་ནས་ཕྱོགས་གཅིག་ཏུ་འཁོད་དོ། ཡང་དེའི་ཚེ་ཚེ་དང་ལྡན་པ་རབ་འབྱོར་འཁོར་དེ་ཉིད་དུ་འདུས་པར་གྱུར་ཏེ་འདུག་གོ། དེ་ནས་ཚེ་དང་ལྡན་པ་རབ་འབྱོར་སྟན་ལས་ལངས་ཏེ་བླ་གོས་ཕྲག་པ་གཅིག་ཏུ་གཟར་ནས། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་བཅོམ་ལྡན་འདས་ག་ལ་བ་དེར་ལོགས་སུ་ཐལ་མོ་སྦྱར་བ་བཏུད་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཕན་བཏགས་པའི་གདམས་པ་ཇི་སྙེད་པས་ཕན་བཏགས་པ་དང་དེ་བཞིན་གཤེགས་པས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་གཏད་པའི་གདམས་པ་ཇི་སྙེད་པས་ཡོངས་སུ་གཏད་པ་ནི་བཅོམ་ལྡན་འདས་ངོ་མཚར་ལགས་སོ། བདེ་བར་གཤེགས་པ་ངོ་མཚར་ལགས་སོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པས་ཇི་ལྟར་གནས་པར་བགྱི། ཇི་ལྟར་བསྒྲུབ་པར་བགྱི། ཇི་ལྟར་རབ་ཏུ་གཟུང་བར་བགྱི། དེ་སྐད་ཅེས་གསོལ་བ་དང་། བྱས་ནས་ད། བཅོམ་ལྡན་འདས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཟས་བསོད་སྙོམས་ལ་བརྟེན་ནས་འཚོ་བསྡད་ཀྱི་ཡོད་རེད། དེ་བཞིན་བཅོམ་ལྡན་འདས་ཀྱི་བླ་བྲང་ཟེར་ནས་ཕྱག་མཛོད་དང་གཉེར་པ་དང་གསོལ་དཔོན་ལ་ཟེར་ག་གེ་མེད་པ། རེད་པ། ད་ང་ཚོ་བོད་ལ་བས་རྒྱས་སྤྲོས་ཞེ་པོ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག་པ། ཁྱེད་རང་ཚོ་རྒྱ་མི་བླ་མ་ཚོས་ཕལ་ཆེར་རྒྱས་སྤྲོས་བྱེད་ཀྱི་ཡོད་རེད་ང་བྱས་ན། བྱས་ཙང་བཅོམ་ལྡན་འདས་ཁོ་རང་གི་ལྷུང་བཟེད་དེ་བསྣམས། ཨ་ནི་འཁོར་དགྲ་བཅོམ་པ་ཚོ་མཉམ་དུ་འདུག་སེ་ཨ་ནི་བསོད་སྙོམས་ལ་ཕེབས། བྱས་ནས་ང་འདི་འདི་ཡོད། ཁ་སང་འདི་རང་གོ་ཡོད་རེད། ད་ཐའི་ལེན་གྱི་ལྷོ་ངོས་དེ་སི་ལིང་ཟེར་འདུག་ཅིག་ཡོད་རེད། འོ་དེ་ལ་ཡང་སྔས་མ་ང་དེ་མཇལ་མྱོང་། བུདྡྷ་དཱ་ས་དགེ་སློང་ཡག་པོ་ཞེ་པོ་ཅིག་རེད། ཁོང་གིས་རྩོམ་འདི་འདྲ་བྲིས་པའི་ནང་ལ་ཡང་བདག་མེད་པའི་ལྟ་བ། ད་ཤེར་ཕྱིན་གྱི་གཞུང་ནས་གསུངས་བཞིན་པའི་བདག་མེད་པའི་ལྟ་བ་འདི་སྐོར། ལྟ་བ་འདི་འདྲའི་སྐོར་ལ་ཁོང་གིས་རྩོམ་འདི་འདྲ་བྲིས་འདུག་བ། ཁོ་རང་ལེགས་སྦྱར་གྱི་ཆོས་བརྒྱུད། ལེགས་སྦྱར་གྱི་ཆོས་བརྒྱུད་ལ་ཡང་དོ་སྣང་ཅིག་གནང་གི་འདུག་བྱས། འོ་ཁོང་གི་བཞུགས་ས་དེ། ང་ཁོང་གཤེགས་ཚར་རྗེས་ལ་ཡང་ཚར་གཅིག་སླེབས་སོང་། དེ་དུས་ཁོང་གི་བཞུགས་ས་དེ་ཨ་ནི་ཁོང་གི་གསུང་ཆོས་གནང་ས་དེ་རེད་ས། ཤིང་ནགས་རུ་ཤིང་སྡོང་ཆེན་པོ་དེ་འདྲ་ཡོད་ས་ཅིག་གི་དཀྱིལ་དེ་རྡོ་ཡི་ཁྲི་ཞིག་བཞུགས་འདུག་ཁོང་ནམ་རྒྱུན་དེར་བཞུགས་བྱས་གསུང་ཆོས་གནང་གི་ཡོད་རེད་ས། ང་སེམས་ལ་དཔེ་དང་བ་ཞེ་པོ་སྐྱེས་སོང་། དེ་འདྲའི་ཡག་ག་ལ་བསམ་པ་ཞེ་པོ་དྲན་སོང་། ཤེས་སོང་ཨ། ཕལ་ཆེར་ངས་དེ་རྡོ་རྗེ་གདན་ཆོས་བཤད་དུས་ཁྲི་རྒྱ་མོ་དེ་རྡོ་རྗེ་བཙུགས་ཟེར་ལབ་ན་ཁོང་ཚོ་ཁོ་རང་ཚོ་མང་པོ་ཅིག་འོ་ད་རྒྱལ་བ་རིན་པོ་ཆེ་སྨྱོ་ཤག་ཟེར་ཡག་ཉེན་ཁ་ཡོད་རེད། སྔོན་མ་ང་ཐའི་ལེན་ལ་ཡར་སླེབས་ཀྱི་ཁ་ཐུག་དེ་ད་གཞུག་གུ་ད་འགྲོ་ཆོག་གི་ཡོད་མ་རེད། གོ་དུས་དུ་བ་ང་ཚར་ཁ་ཤས་སླེབས་རེད། ཅེས་ཨ་ནི། བསོད་སྙོམས་ལ་ཡ་དགེ་སློང་ཚོ་བསོད་སྙོམས་ལ་ཕེབས་དུས་ང་མཉམ་དུ་ཕྱིན་པ་ཡིན། ལྷུང་བཟེད་ཞིག་ཁྱེར། བྱས་བྱས། ཨ་ནི་རྐང་རྗེན་མ་འགྲོ་དགོས་ཀྱི། ཨ་ནི་སྦེང་ཀོག་ཉི་མ་ཚ་པོ་རེད། ཚ་བ་ཡོད་རེད། ཉི་མ་ཚ་པོ་ཡོད་རེད། ཨ་ནི་རྐང་རྗེན་མ་ཕྱིན་བྱས་རྐང་པ་ཞེ་པོ་ཚིག་བྱུང་། དེ་ཧ་དེ་དྲན་བསྡད་ཀྱི། བྱས། དེ་འདྲའི་མི་ད་ལྟའི་ཆ་ལ་འདུག་བ། དཔེ་ཡག་པོ་རེད་བ། ཨ་ནི་ལོ་རྒྱུས་ཤིག་ང་ཚོ་དེ་འདྲས་ཀྱི་ད་བཅོམ་ལྡན་འདས་ཀྱི་མཛད་པ་དྲན་གསོ་རུ་བྱས་ནས་ལོ་རྒྱུས་ཤིག་ང་ཚོ་འདི་རྡོ་རྗེ་གདན་ལ་ཡང་ལྷུང་བཟེད་འཁྱེར་བྱས་འདུག་སེ་འགྲོ་ཡ་བྱུང་བ་རེད། དེ་དུས་འཁྲུལ་ཞིག་རིན་པོ་ཆེ་ཡོད། སྐྱབས་སུ་མཆི། འཁྲུལ་ཞིག་རིན་པོ་ཆེ། ང་ཚང་མ་ལ་ལྷུང་བཟེད་རེ་རེ་འཁྱེར་འདུག་བྱས། ད་གྲོང་པ་ཚོའི་རྩ་ལ་ཕྱིན་བྱས་བསོད་སྙོམས་སློང་བ་མ་རེད། ད་དེ་མཆོད་རྟེན་གྱི་གཡས་གཡོན་དེ་མི་ཚང་ཁ་ཤས་ཀྱིས་ཁ་ལག་འདྲ་ཡ་འཁྱེར་ཡོང་། ང་ཚོ་ལྷུང་བཟེད་འཁྱེར་བྱས་འདུག་སེ་མི། བཅོམ་ལྡན་འདས་ཀྱི་རྗེས་འབྲང་རྗེས་འབྲེལ་ག་ཚོད་བཅོམ་ལྡན་འདས་དྲན་གསོ་བྱས་སོ་རུ་ཕྱིན། ཨོ་དེ་འདྲ་ཞིག་བྱུང་། བྱས་ཙང་ཀ་ཁྱེད་རང་ཚོ་རྒྱ་ནག་ནང་ལ་དེ་ལྷུང་བཟེད་འཁྱེར་ནས་འདུག་སེ་བསོད་སྙོམས་འགྲོ་མཁན་ཨ་འདྲ་འདུག་མི་འདུག་ཡོད་ཡིན་ན། ང་རང་ཚོ་འཕགས་པའི་རིགས་ཤིག་གང་ལྟར་ཅིག་སྲིད་པ་འཁོར་བ་ལ་འཁོར་ཡག་གི་རྩ་བ་མ་རིག་པ་རེད། ཡིན་ནའི་ད་རྟེན་འབྲེལ་ཡན་ལག་12ཀྱི་སྲིད་པའི་རྟེན་འབྲེལ་འགྲུབ་པ་ལ་སྲེད་ལེན་གྱི་སྲོལ་བཏབ་ནས་ཡོང་གི་འདུག་བ། སྲེད་པ་དང་ལེན་པ་ཟེར་འདོད་ཆགས་རེད་བ་ད། བྱས་ཙང་ཀ་རྩ་བ་མ་རིག་པའི་དབང་གིས་ལས་བསགས་བཞག་པ་དེ་ཡང་འབྲས་བུ་སྨིན་ཡག་གི་སྐྱེ་བ་ལེན་ཡག་གི་ནུས་པ་མཐུ་ཆེན་དུ་གྱུར་ཡག་དེ་འདོད་ཆགས་ཆགས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་འཕགས་པའི་རིགས་ཤིག་ལ་གནས་པ། ཨ་ནི་ཟས་གོས་གནས་མལ་ཡོ་བྱད་ངན་ངོན་ཙམ་གྱིས་ཆོག་ཤེས་བྱས་ནས་བསྡད་ཡག་དེ་དཔེ་གལ་ཆེན་པོ་རེད། ལགས་སོ། ས་དེ་འདྲ་ཡིན་དུས་ཙང་ནས་སྔ་མོ་ད་ང་དེ་འདི་བརྗོད། བྱང་རྩེའི་དགེ་བཤེས་ཤིག་སྙིང་རྗེ། ཁོ་རང་གིས་ད་སྦྱངས་པའི་ཡོན་ཏན་12ཀྱི་ནང་ནས་གཅིག་ད་ཁོ་རང་གིས་ཨ་ནི་ལག་ལེན་བཀལ་གྱི་ཡིན་བསམ་པ་ཅིག་སེམས་ཐག་བཅད་བྱས། ཨ་ནི་འོ་དེ་ག་ས་གནས་མལ་ཤིང་དྲུང་པ། གནས་མལ་ཤིང་དྲུང་པ་དེ་ད་བྱེད་ཐུབ་ས་རེད་བསམ་ནས། ཨ་ནི་ཁོ་རང་གི་མི་ཚེ་ཨ་ནི་འདུ་ཁང་ནང་དང་ཁང་པའི་ནང་ལ་མ་བསྡད་པ་བྱས། ཁོ་ཤིང་སྡོང་འོག་ལ་བསྡད་དེ་ཡང་ཅིག་འདུག་བྱས་པ་ད། ཡན་ལག་སྦྱངས་པའི་ཡོན་ཏན་12ཀྱི་ནང་གི་གནད་འགག་གཅིག་ཁོ་རང་གི་ལྟ་བའི་མི་ཚེ་རིང་ལག་ལེན་བཀལ་བྱས་འདུག་བྱས་པ་རེད། ཡག་པོ་རེད་མ་ད། མང་པོ་ཡོད་བྱུང་ཡོད་མ་རེད། ཁོ་གཅིག་དེ་འདྲ་བྱུང་བ་རེད། ཞེ་དྲག་ཡག་པོ་རེད། ཁོང་ཉི་མ་ཅིག་གང་ཟག་ཉི་མ་ཅིག་འདུག་ཤིང་སྡོང་གཅིག་འོག་ལ་འདུག་བསམ་བློ་བཏང་བྱས་འདུག་བསྡད་དུས། སྦྲུལ་ཅིག་སླེབས་བྱུང་ས། ཏོག་ཙམ་ཞེད་སོང་ས། ཡིན་ནའི་སྦྲུལ་དེ་འདུག་སེ་ཡ། ཁོ་རང་ཏོག་ཙམ་བལྟས་འདི་འདྲ་ཕྱིན་སོང་ས། སྙིང་རྗེ། དེ་འདྲ་རེད། བྱས་ཙང་གནས་མལ་ཤིང་དྲུང་པ་གནས་མལ་ཀུན་ཏུ་འཕགས་པ་ཞེས་ད་གསུངས་པ་ནང་བཞིན་རེད། ཨོ་དེ་འདྲ་རེད་ཤག་བྱས་ཙང་ཀ་ཁྱེད་རང་ཚོ་རྒྱ་ནག་གི་ཆོས་གྲོགས་ཚོ་ཆ་བཞག་ནས་ཅིག་ག་ཚོད་ཐུབ་ཐུབ་ཀྱིས་འཕགས་པའི་རིགས་ཤིག་ལ་གནས་པ་བྱས་ཏེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། རྒྱུ་ལ་དང་དོད་ཚོང་པ་ཚོས་བྱེད་ཀྱི་རེད། དེ་ཁོ་རང་ཚོས་བྱེད་རུ་བཅུག་འབྱོར་ལྡན་ཚོས་བྱེད་ཀྱི་རེད། དེ་བྱེད་རུ་བཅུག་ང་རང་ཚོ་བསམ་བཞིན་དུ་ད་གོས་ངན་ངོན་ཙམ་དང་ག་ད་ལྟོ་གོས་གནས་མལ་ཡོ་བྱད་ཚང་མ་ངན་ངོན་ཙམ་གྱིས་ཆོག་ཤེས་བྱས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ད་ཡང་ལུས་པོ་ལ་ཡང་འཐུས་ཤོར་འགྲོ་ཡ་བཟོ་འདྲ་གནོད་ཡ་བཟོ་འདྲ་བྱུང་བ་ཡིན་ན་ཡང་འདི་དགོས་པ་ཤེས་ནས་སྤྱད་པར་བྱ། སྤྱོད་འཇུག་ནས་གསུང་ཡ་དེ་རེད། ཡང་ཁོ་བོད་ཀྱི་ཆོས་སྒྲུབ་ཡག་གི་ལུས་རྟེན་འདི་ཅིག་ཉམས་རྒུད་འགྲོ་ཡ་བཟོ་འདྲ་ཡང་འདི་ཅིག་འགལ་རྐྱེན་ཡོང་ཡ་བཟོ་འདྲ་བྱུང་བ་ཡིན་ན་ཡང་ཁོ་དེ་ལ་བསྟུན་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གཞན་སྤྱི་ཡོངས་ཀྱི་འོ་ད་གང་ལྟར་དགོངས་དཔྱད་བྱེད་ཡ། ཨ་ནི་ཁྱེད་རང་ཚོ་རྒྱ་ནག་གི་ཨ་ནི་ཁ་སོ་བོད་ཀྱི་རབ་བྱུང་ཁྱེད་རང་ཚོ་མང་པོ་ཅིག་ཟས་དཀར་སྐྱོང་བྱས་དཀར་ཟས་རེད་པ་ད། ཞེ་དྲག་ཡག་པོ་རེད་ཤག་འོ་འདུག་སེ། ད་འོ་འདུག་སེ་ནི་བཅོམ་ལྡན་འདས་ཁོ་རང་གི་བསོད་སྙོམས་ལ་ཕེབས། དེ་ནས་ཚུར་ཕེབས་ནས་ཨ་ནི་འོ་དེ་དགེ་སློང་དེ་ཡིས་དེ་གནས་བརྟན་རབ་འབྱོར་ལ་སོགས་པ་དེ་ཡིས་དེ་ཡ་ག་ས། རེད། ཚེ་དང་ལྡན་པ་རབ་འབྱོར་གྱིས་ཨ་ནི་བཅོམ་ལྡན་འདས་ལ་ཡ་ད་ཐོག་མར་དྲི་བ་ཞུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གིས་ད་ཆོས་དེའི་གོང་ནས་ཆོས་དེ་འདྲ་གསུངས་ཡོད་རེད། ད་འོ་དེ་འདྲའི་སྐོར་ལ་ཡ་དྲི་བ་ཞུས་བྱས་འདུག་སེ་རེད། དེ་བྱེད་དུས་ཨ་ནི་ད་དེ་གཞུག་དེ་བཅོམ་ལྡན་འདས་ཞིང་གསུམ་པའི་ཐེག་པ་ལ་ཡང་དག་པར་ཞུགས་པས་ཇི་ལྟར་གནས་པར་བགྱི། ཇི་ལྟར་བསྒྲུབ་པར་བགྱི། ཇི་ལྟར་སེམས་རབ་ཏུ་གཟུང་བར་བགྱི། དེ་སྐད་ཅེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་ལེགས་སོ་ལེགས་སོ། རབ་འབྱོར་དེ་དེ་བཞིན་དུ་དེ་དེ་བཞིན་ཏེ། དེ་བཞིན་གཤེགས་པས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཕན་བཏགས་པའི་དམ་པས་ཕན་བཏགས་སོ། དེ་བཞིན་གཤེགས་པས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་གཏད་པའི་དམ་པས་ཡོངས་སུ་གཏད་དོ། རབ་འབྱོར་དེའི་ཕྱིར་ཉོན་ལ་ལེགས་པར་རབ་ཏུ་ཡིད་ལ་ཟུངས་ཤིག་ཡིད་ལ་ཟུངས་ཤིག་དང་། བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པས་ཇི་ལྟར་གནས་པར་བྱ་བ། ཇི་ལྟར་བསྒྲུབ་པར་བྱ་བ། ཇི་ལྟར་སེམས་རབ་ཏུ་གཟུང་བར་བྱ་བ་ངས་ཁྱོད་ལ་བཤད་དོ། བཅོམ་ལྡན་འདས་དེ་དེ་བཞིན་ནོ་ཞེས་གསོལ་ནས། ཚེ་དང་ལྡན་པ་རབ་འབྱོར་བཅོམ་ལྡན་འདས་ཀྱི་བཀའ་ལྟར་མཉན་པ་དང་། བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ། ད་རབ་འབྱོར། འདི་ལ་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པས་འདི་སྙམ་དུ། བདག་གིས་སེམས་ཅན་ཇི་ཙམ་སེམས་ཅན་དུ་འདུ་བས་བསྡུས་པ། སྒོ་ང་ལས་སྐྱེས་པ། སྐྱེ་གནས་བཞི་ཟེར་དེ་སྒོ་ང་ལས་སྐྱེས་པ། མངལ་ལས་སྐྱེས་པ། དྲོད་ལས་སྐྱེས་པ། དྲོད་གཤེར་ལས་སྐྱེས་པའམ། རྫུས་ཏེ་སྐྱེས་པའམ། ཡང་ན། ད་དེ་བྱས་ཏེ་འདོད་ཁམས་པ་བྱས། དེ་ནས་ནི་གཟུགས་ཅན་ནམ། གཟུགས་ཅན་མ་ཡིན་པའམ། འདུ་ཤེས་ཅན་ནམ། འདུ་ཤེས་མེད། འདུ་ཤེས་མེད་མིན་ནམ། སེམས་ཅན་གྱི་ཁམས་ཇི་ཙམ་སེམས་ཅན་དུ་བདག་པས་བཏགས་པ་དེ་དག་ད་ཚིག་དེ་གིས་རྟེན་འབྱུང་བཤད་ཀྱི་འདུག་ག་སེམས་ཅན་གྱི་ཁམས་ཇི་ཙམ་སེམས་ཅན་དུ་བདག་པས་བཏགས་པ་དེ་དག་ཐམས་ཅད། ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་ཕྱིར། མྱ་ངན་ལས་འདས་པའི་དབྱིངས་སུ་ཡོངས་སུ་མྱ་ངན་ལས་འདའོ། དེ་ལྟར་སེམས་ཅན་ཚད་མེད་པ་ཡོངས་སུ་མྱ་ངན་ལས་འདས་ཀྱང་སེམས་ཅན་གང་ཡང་ཡོངས་སུ་མྱ་ངན་ལས་འདས་པར་འགྱུར་བ་མེད་དོ་སྙམ་དུ་སེམས་བསྐྱེད་པར་བྱའོ། ད་གང་ལྟར་ཐབས་ཀྱི་ཆ་ནས་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཅིག་ནི་མི་གནས་པའི་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བསམ་པ་བསྐྱེད། དེ་ལྟར་ན་ཡང་ཅིག་ཨ་འཐས་ཀྱི་འཛིན་པས་བསླད་ནས་ནི་སེམས་བསྐྱེད་ཡ་ཡོད་མ་རེད། ཕར་ཡག་པོ་ཞིག་བཏགས་དོན་བཙལ་ན་ནི་གང་གི་དོན་བྱེད་ཡག་གི་སེམས་ཅན་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། ཡི་གེ་བཏགས་དེ་བཏགས་པ་ཞེས་གསུངས་སོང་ང་། འོ་ད་ཁོ་ད་ག་རེད། སེམས་ཅན་དུ་བཏགས་པ། སེམས་ཅན་དུ་བདག་པས་བཏགས་པ། མིང་བརྡས་བཞག་ཙམ་འདི་བཤད་ཀྱི་འདུག་བ། ཅེས་མིང་བརྡས་བཞག་ཙམ་གཅིག་གི་ངང་ནས་གཞི་ལམ་འབྲས་གསུམ་གྱི་ཆོས་ཐམས་ཅད་ལོ། སྣང་ཞིང་སྲིད་པའི་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཁོ་རའི་ངང་ནས་འགྲོ་རྒྱུ་རེད་མ་གཏོགས། ཁོ་མིང་འཇུག་ས་དང་བཏགས་སའི་དོན་ཅིག་ཕར་ངོས་ནས་ཡོད་བསྡད་པ་ཞིག་ང་ཚོ་བློ་ལ་སྣང་གི་ཡོད་རེད་དེ། འོ་ད་འདི་གཏན་ནས་ཡོད་མ་རེད། འོ་ད་ཆོས་ཉིད་འདི་གསུང་གི་ཡོད་རེད། རེད་བ། བྱས་ཙང་ཀ་ཐབས་ཀྱིས་ནི་སེམས་ཅན་ཐམས་ཅད་རྣམ་མཁྱེན་གྱི་ས་ལ་འགོད་འདོད་ཀྱི་བློ་དེ་སྐྱེ་དགོས་རེད། དེ་ལྟར་ན་ཡང་དེ་ཨ་འཐས་ཀྱི་འཛིན་པས་བསླད་པའི་སྒོ་ནས་བྱེད་རྒྱུ་ཡོད་མ་རེད། ཆོས་ཐམས་ཅད་མིང་བརྡས་བཞག་ཙམ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། ད་དེ་གསུངས་བཞག་ཚིག་འདི་གནད་འགག་ཆེན་པོ་འདུག་སྟེ། སེམས་ཅན་ཞིག་མངལ་སྐྱེས་ལ་སོགས་པའི་སེམས་ཅན་ཡོད་རེད། ཁོ་སྡུག་བསྔལ་གྱིས་མནར་བསྡད་ཡོད་རེད། དེ་བཞིན་པའི་སྙིང་པོས་ཁྱབ་བསྡད་ཡོད་རེད། སེམས་ཅན་ཡོད་པ་རེད། རེད་དེ། བཏགས་དོན་བཙལ་ན་རྙེད་ཡ་མེད་པ་བྱས་བྱས་སེམས་ཅན་གྱི་ཁམས་ཇི་ཙམ་སེམས་ཅན་དུ་བདག་པས་བཏགས་པ། ད་བཏགས་དོན་བཙལ་ན་རྙེད་ཡ་ཁྱོན་མེད་པ་བྱས། གདགས་གཞི་ཕུང་སོགས་ཆོས་ཁོ་རྙེད་ཡ་མེད་དུས་དེ་ལ་དེ་ལ་བཏགས་པའི་བཏགས་ཆོས་གང་ཟག་རྙེད་ཡ་ཁྱོན་ནས་ཡོང་མ་རེད་པ་ད། རེད་པ། ས་འདི་འདྲ་ཡིན་དུས་ཙང་ནས། གདགས་གཞིའི་གསེབ་ནས་བཏགས་ཆོས་ཆོས་བཞག་བཞག་ཡོང་བ་རེད། གདགས་གཞི་བཏགས་ཆོས་འགལ་བ་རེད་པ་ད། ས་འདི་འདྲ་ཡིན་དུས་གདགས་གཞི་ཁོ་རའི་སེམས་ལ་ཡ་ནམ་རྒྱུན་ང་རང་ཚོས་ད་ང་རང་ཚོ་ཙམ་དུ་མ་ཟད་པའི་དབུ་མ་པའི་ནང་ལོགས་ལ་ཡིན་ནའི་མིང་བརྡ་འཇུག་ས་གཅིག་གི་དོན་གཅིག་ཕན་ངོས་ནས་ཡོད་དགོས་རེད། ད་ཀླུ་སྒྲུབ་དགོངས་པ་ནི་བརྟེན་ནས་བཏགས་ཙམ་ཞེས་གསུང་མཁན་འདི་གིས་འོ་ད་ཕ་གིའི་ཡུལ་གྱི་ངོས་ནས་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད་པ། ད་དེ་ད་ཀོན་ཊམ་ཕི་སིག་སི་ཞེས་དེ་ད་ག་རང་བཤད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ཡུལ་གྱི་ངོས་ནས་གྲུབ་པ་གཏན་ནས་མེད་པ་ཡིན་དུས་ཙང་ནས་ཕན་གནོད་འདྲེན་མཁན་ད་ག་འདྲ་སེ་ཡོད་རེད་ཟེར་ན། བརྟེན་ནས་བཏགས་པ་ཟེར་ཡ་དེ། མིང་བརྡས་བཞག་ཙམ་ཟེར་ཡ་དེ་དེ་གང་སླེབས་པ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ད་རྩ་བ་ཤེས་རབ་ལུང་གསུམ་བུ་ཚ་གི་ད་རྩ་བ་ཤེས་རབ་ནང་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་འོ་ད་གསུངས་བཞག་འོ་ད་དེའི་ཞེས་འདུག་ཚིག་དེ་སེམས་ཅན་དུ་བདག་པས་བཏགས་པ་ཟེར། འོ་ད་དེ་འདྲ་མ་ཡིན་པ་སེམས་ཅན་དེ་དང་དེ་ཅིག་ངོ་བོའི་སྒོ་ནས་ང་རང་ཚོ་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་ངོས་འཛིན་བྱས་ན། ག་ས། ད་ལྟ་འདིར་ཡོངས་སུ་མྱ་ངན་ལས་འདས་པར་འགྱུར་བ་མེད་དོ་སྙམ་དུ་སེམས་བསྐྱེད་པར་བྱའོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་གལ་ཏེ་བྱང་ཆུབ་སེམས་དཔའ་སེམས་ཅན་དུ་འདུ་ཤེས་འཇུག་ན་དེ་ལ་བྱང་ཆུབ་སེམས་དཔའ་ཞེས་མི་བྱ་བའི་ཕྱིར་རོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་གང་སེམས་ཅན་དུ་འདུ་ཤེས་འཇུག་པ་དང་སྲོག་ཏུ་འཇུག་ཞེས་པ་སྲོག་ཏུ་འདུ་ཤེས་འཇུག་གམ་གང་ཟག་ཏུ་འདུ་ཤེས་འཇུག་ན་དེ་བྱང་ཆུབ་སེམས་དཔའ་ཞེས་མི་བྱ་བའི་ཕྱིར་རོ། འོ་ད་འདིར་བ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ད་དབང་པོ་རྣོ་རྟུལ་གཉིས་ཕྱེ། རྗེས་སུ་དབང་པོ་རྟུལ་པོ་དཔེར་ན་བྱེ་བྲག་སྨྲ་བར་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་རེད། དེའི་དེ་གི་ད་ཆོས་བདེན་གྲུབ་ཁས་བླང་གི་རེད་པ་ད། རང་མཚན་གྱིས་གྲུབ་ཁས་བླང་གི་རེད། ད་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཨེ་ནི་བྱང་ཆུབ་སེམས་མ་སྐྱེས་གོང་ལ་སྔོན་ལ་བྱང་ཆུབ་ཟེར་ཡ་ཅིག་ཡོང་སྲིད་དང་མ་སྲིད་ད་བསམ་བློ་གཏང་གི་རེད་པ། དེ་འདྲའི་བྱས་བསམ་བློ་བཏང་ནས་འོ་ད་ཨེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ད་དེ་ཆགས་པ་རེད། རེད་པ། དེ་འདྲ་ཡིན་དུས་དེ་བྱང་ཆུབ་སེམས་དཔའ་ཞེས་མི་བྱ་བའི་ཕྱིར་རོ། ཨོ། གཏི་མུག་བདེན་འཛིན་གྱི་ཨེ་ནི་འཛིན་སྟངས་ལ་གནོད་པའི་ཤེས་རབ་ཅིག་མེད་པ་ཡིན་ན། དེ་འདྲའི་གི་ད་བྱང་ཆུབ་སེམས་དཔའ་དེ་བྱང་ཆུབ་སེམས་དཔའ་ད་ཅིག་ད་གང་ལྟར་བའི་ཚད་ལོངས་པ་ཅིག་ཆགས་ཡོད་མ་རེད། གང་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་འཕགས་ལམ་ཐོབ་དགོས་རེད་པ། བདེན་འཛིན་གྱི་དམིགས་གཏད་མ་ཞིག་བར་དུ་བཤིག་ཐུབ་པ་ཞིག་གི་རྟོགས་པ། ཤེས་རབ་ཀྱི་རྟོགས་པ་ཞིག་མེད་ན། གང་ལྟར་ནི་བྱང་སེམས་དབང་པོ་རྟུལ་པོ་ཞིག་བསྡད་ཚོགས་ལམ་འབྲིང་ཡན་ཆད་འགྲོ་ཡ་ཡོད་མ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས། བྱང་ཆུབ་སེམས་དཔའ་ཞེས་མི་བྱ་བའི་ཕྱིར་རོ། ཡང་རབ་འབྱོར་བྱང་ཆུབ་སེམས་དཔའ་དངོས་པོ་ལ་མི་ད་ད་ག་ནང་བཞིན་ད་དེ་རྟགས་དེ་ཕལ་ཆེར་གཞི་ཡི་གནས་ཚུལ་བཟོ་ཞིག་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པར་མ་བཞག་ཡོང་དུས་ཡང་རབ་འབྱོར་བྱང་ཆུབ་སེམས་དཔའ་དངོས་པོ་ལ་མི་གནས་པར་སྦྱིན་པ་སྦྱིན་པར་བྱའོ། ཅི་ལ་ཡང་མི་གནས་པར་སྦྱིན་པ་སྦྱིན་པར་བྱའོ། ད་བདེན་འཛིན་གྱི་དམིགས་གཏད་བཤིག་ཡ་དེ་གསུང་གི་འདུག་གཟུགས་ལ་ཡང་མི་གནས་པར་སྦྱིན་པ་སྦྱིན་པར་བྱའོ། དེ་བཞིན་དུ་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་ལ་ཡང་མི་གནས་པར་སྦྱིན་པ་སྦྱིན་པར་བྱའོ། རབ་འབྱོར་ཅི་ནས་ཀྱང་མཚན་མར་འདུ་ཤེས་པ་ལ་ཡང་མི་གནས་པར་དེ་ལྟར་བྱང་ཆུབ་སེམས་དཔའི་སྦྱིན་པ་བྱིན་ནོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་བྱང་ཆུབ་སེམས་དཔའ་གང་མི་གནས་པར་སྦྱིན་པ་སྦྱིན་པ་དེའི་བསོད་ནམས་ཀྱི་ཕུང་པོ་ནི་རབ་འབྱོར་ཚད་བཟུང་བར་སླ་བ་མ་ཡིན་པའི་ཕྱིར་རོ། རབ་འབྱོར་འདི་ཇི་སྙམ་དུ་སེམས། ཤར་ཕྱོགས་ཀྱི་མ་ནམ་མཁའི་ཚད་བཟུང་བར་སླ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མ་དེ་ནི་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་བཞིན་དུ་ལྷོ་ཕྱོགས་དང་ནུབ་དང་བྱང་དང་སྟེང་དང་འོག་གི་ཕྱོགས་དང་ཕྱོགས་དང་ཕྱོགས་བཅུ་པ་ནམ་མཁའི་ཚད་བཟུང་བར་སླ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་བཞིན་དུ་བྱང་ཆུབ་སེམས་དཔའ་གང་ལ་ཡང་མི་གནས་པར་སྦྱིན་པ་སྦྱིན་པ་དེའི་བསོད་ནམས་ཀྱི་ཕུང་པོ་ནི་རབ་འབྱོར་ཚད་བཟུང་བར་སླ་བ་མ་ཡིན་པའི་ཕྱིར་རོ། འོ་ད་ག་ད་དམིགས་གཏད་བཤིག་ནས་ཨ་ནི་སྦྱིན་པ་སྦྱིན་ཡག་ཚུལ་ཁྲིམས་སྲུང་ཡག་འོ་དེ་ཡིད་དུ་བྱ་བ་རེད། གང་ལྟར་ཅིག་བྱང་ཆུབ་སེམས་དཔའི་ཐབས་ཀྱིས་ད་སྤྱོད་པ་གང་ལ་བསླབ་ན་ཡང་མཚན་འཛིན་གྱི་དམིགས་གཏད་བཤིག་པའི་སྒོ་ནས་འགྲོ་བ་རེད་ཟེར་དེ་གསུང་གི་ཡོད་རེད། ཟེར་ད་དེ་གི་ཡང་ཡི་གེ་བརྟེན་ནས་བཏགས་པ་ཟེར་ཞིག་འདུག་ག་བཏགས་པ་ཙམ་རེད་ཟེར་དེ། འོ་ད་གང་ལྟར་ཅིག་ཆོས་གང་དང་གང་ཡིན་ན་ཡང་ད་རྩ་བ་ཤེས་རབ་ནང་ལ་དཔེ་ཞིབ་ཚགས་པོ་ཤར་འདུག་ག་ཡི་གེ་མགོ་ནས་མར། ཁྱེད་རང་ཚོ་ནང་རྩ་བ་ཤེས་རབ་རྒྱ་ཡིག་ནང་ལ་ཡོད་རེད། རྩ་བ་ཤེས་རབ་ལྟ་མྱོང་ཡོད་པས། ད་རྩ་བ་ཤེས་རབ་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ག་ངས་ཡོད་ཀྱི་རྩ་བ་ཤེས་རབ་འདི་པ་ར་པ་ར་ཀློག་བསྡད་ཀྱི་ཡོད་རེད། ཨེ་ནི་རྩ་བ་ཤེས་རབ་ཀྱི་ཚིགས་སུ་བཅད་པ་འདི་འདྲའི་ཉིན་ལྟར་བསམ་བློ་བཏང་བསྡད་ཀྱི་ཡོད། ཞེ་དྲག་གལ་ཆེན་པོ་རེད། ཁྱེད་རང་ཚོ་མར་ལུང་པར་སླེབས་སོང་ན་གཞུག་གུ་ཁྱེད་རང་ཚོ་དགོན་པའི་ནང་ལ་ཡ་ཅིག་ཚོགས་ཚོགས་ནས་འདོན་པ་འདོན་ཡ་མི་འདྲ། ཨེ་ནི་ཤེས་རབ་སྙིང་པོ་གསུང་གི་ཡོད་རེད། ཡང་རྩ་བ་ཤེས་རབ་ཅིག་རབ་བྱེད་གཅིག་གཉིས་གསུམ་ཟིན་འདྲའི་མ་ཅིག་གསུང་ཡ་ཅིག་བྱུང་ནས་ཁྱད་མཚར་ཡོད་ད། བྱས་ཙང་རྩ་བ་ཤེས་རབ་ཀྱི་དབུ་ད་ག་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་ནས་གང་ལྟར་འདུས་བྱས་ཀྱི་ཆོས་དེ་དེ་རྒྱུ་ལས་སྐྱེས་པ་དེ་ང་ཚོ་ཚང་མ་ད་དཔེ་མཐུན་སྣང་དུ་གྲུབ་བསྡད་ཡོད་རེད་པ། ད་རྒྱུས་སྐྱེས་ཟེར་ཡ་དེ་ག་འདྲ་ག་འདྲ་རེད། ད་འདུག་སེ་ཕར་བཏགས་དོན་བཙལ་ནས་ཕྱིན་པ་ཡིན་ན་ཨེ་ནི་བདག་སྐྱེ་ཟེར་ཡ་དེ་ད་མུ་སྟེགས་པའི་འདོད་བསྡད་ཡ་ཅིག་རེད། ད་ཁོ་རང་ཁོ་རང་ཡང་བསམ་བློ་བཏང་ཡ་ཅིག་ཡོད་རེད། ད་ག་ད་གཞན་སྐྱེ་ཟེར་ཡ་ཁོ་ཅིག་སྤྱིར་རྒྱུ་འབྲས་གཞན་རེད་ཁོ་རང་། ག་ཚོད་ད་རྒྱུ་སྐྱེ་བྱ་སྐྱེད་བྱེད་བྱེད་དུ་ཡོད་རེད་དེ། ཡིན་ནའི་ཁོ་བར་དུ་བཏགས་དོན་བཙལ་ན་གཞན་ཟེར་ཁོ་རང་ཁྱོན་ནས་རྙེད་ཡ་མེད་དུ་ཅིག་གསལ་པོ་ཆགས་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་རྒྱུ་ཡི་ངོས་ནས་བཏགས་དོན་བཙལ་ནས་ཨེ་ནི་རྒྱུས་སྐྱེས་ཟེར་ཡ་དེ་ཕར་བཏགས་དོན་བཙལ་ནས་ཕྱིན་པ་ཡིན་ན་རྙེད་ཡ་ཁྱོན་ནས་མེད་དུ་བཞག་ཐུབ་ཡ་ཁྱོན་ནས་མེད་དུ་ཅིག་ཁོ་རང་ངོ་བོའི་སྒོ་ནས་འདུག་དཔྱད་པ་ཡིན་ན་གཅིག་དུ་བྲལ་གྱི་གཏན་ཚིགས་ཀྱི་ཐོག་ནས་ཁྱོན་ནས་རྙེད་ཡ་མེད་དུ་ཅིག་སྔོན་ལ་གདགས་གཞི་བཏགས་ཆོས་ཟེར་ཅིག་བཤད་ཀྱི་རེད། འདུག་ཟེར་བྱས་ཡོང་དུས་ཁོ་གཅིག་ཏུ་རེད་ཐ་དད་དུ་རེད་ཟེར་འདུག་བསམ་བློ་བཏང་བ་ཡིན་ན་ཁོ་ག་གེ་རྙེད་ཡ་མེད་དུ་ཅིག་ད་ག་ནང་བཞིན་གྱི་སྟོང་ཉིད་70པའི་ནང་གསུངས་པ་ནང་བཞིན་བསྐྱེད་བྱའི་འབྲས་བུ་དེ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་རང་བཞིན་གྱིས་ཡོད་པ་ཅིག་ཡིན་ན་ནི་ཁོ་རང་བཞིན་གྱིས་ཡོད་པ་རེད། ཁོ་རང་གི་ཁོ་རང་དངོས་པོའི་སྟོབས་ཀྱིས་ཡོད་པ་རེད། དེ་འདྲ་ཡིན་དུས་གཞན་ལ་རག་ལས་པ་འགལ་བ་རེད། དེ་འདྲ་ཡིན་དུས་རྒྱུ་ལ་ལྟོས་ཀྱི་མ་རེད། ད་ངོ་བོ་ཉིད་ཀྱིས་མེད་པ་ཞིག་ན་ནི་གཏན་ནས་མེད་པ་རེད། ཨེ་ནི་ད་རང་མཚན་འདོད་མཁན་ཞིག་གིས་བསམ་བློ་བཏང་ཡོང་དུས་ངོ་བོ་ཉིད་ཀྱིས་མ་གྲུབ་ཟེར་ལབ་དུས་ཁོ་གཏན་ནས་མེད་པ་ཆགས་འགྲོ་གི་ཡོད་རེད། ཨེ་ནི་རྒྱུ་ལ་ལྟོས་ཡ་ཡོད་མ་རེད། བྱས་ཙང་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་བ་དེ་ཚོ་འཕྲལ་དུ་སོང་བ་དཔྱད་ནས་ཞིབ་དཔྱད་ཡོང་གི་འདུག་བ། ཨེ་ནི་རྩ་བ་ཤེས་རབ་རབ་བྱེད་རེ་རེ་རེ། ཁོ་སྤྱོད་སྟངས་མི་སྤྱོད་པའི་གཞི་མི་འདྲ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 ་ལ་ཡ། ཁོ་སྤྱོད་སྟངས་ཀྱི་མི་འདྲ་སྤྱོད་སྟངས་ཀྱི་རིགས་པ་དེ་ཏོག་ཏོག་ཏོག་ཙམ་མི་འདྲ་བྱས་ནས་གསུངས་བཞག་པ་ཅིག་ཞེ་པོ་ཅིག་རེད་ཤག་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བདག་མེད་གཏན་ལ་ཕབ་ཟེར་ཏེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས། ད་རྩ་བ་ཤེས་རབ་ཁྱེད་རང་ཚོ་དེ་ལྟ་དུས་ཙ་ནས་སྔོན་ལ་རབ་བྱེད་26་པ་དེ་ཡིས་བལྟས། རབ་བྱེད་26་པ་དེ་གིས་མ་རིག་པས་འཁོར་བ་ལ་འཁོར་ཚུལ་དེ་བཤད་ཡོང་གི་ཡོད་རེད། དེ་ནས་འཁོར་བ་ལྡོག་ཚུལ་དེ་རབ་བྱེད་18་པ་དེས་བལྟ་དགོས་རེད། སོང་ང་། ད་དེ་ནས་སྟོང་པ་ཉིད་སྟོང་པ་ཉིད་ཟེར་ཡག་གི་དོན་དག་དཔེ་གསལ་པོ་ཅིག་གསུང་ཡག་དེ་རབ་བྱེད་24་པ་དེ་ཆགས་བསྡད་ཡོད་རེད། འོ་ད་དེའི་ནང་ལ་སྔོན་ལ་རང་བཞིན་གྱིས་མེད་པ་ཟེར་ནས་གསུང་མཁན་དེ་ཆད་ལྟ་བ་རེད་ཟེར་ནས་སྐྱོན་བརྗོད་མང་པོ་ཡོད་རེད། ནང་པ་རང་གི་གྲུབ་མཐའི་ནང་ལ་རེད་ད། འོ་དེའི་དེ་ལན་དེ་ཁོ་ཚོ་ད་ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་དབུ་མའི་པའི་ལྟ་བ་དེ་ཆད་ལྟ་རེད་ཟེར་ནས་ཟེར་ཡག་གི་ཁོ་རང་ཚོ་རྒྱུ་མཚན་ག་འདྲའི་ག་འདྲའི་དགོངས་པ་བཞེས་འདུག་ག་དེ་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཕར་ལན་ག་འདྲའི་སྐྱོན་འདུག་ག་ཨ་ནི་རབ་བྱེད་22་པའི་ནང་ལ་བརྟེན་ནས་བཏགས་པ་ཟེར་ཡ་དེ་རབ་བྱེད་22་པའི་ནང་ལ་ཤུགས་ཆེ་ཡོད་རེད། འདུག་ཟེར་ནས་ལྟ་ཐུབ་ན། ཨ་ནི་ཁོ་གོང་རུབ་ཅིག་འགྲིག་དགོས་པ་གཞན་ཡང་འཐོར་བསྡད་པའི་བཟོ་ཞིག་འདུག་བ། དེ་འདྲ་རེད། རྒྱ་ཡིག་ནང་ལ་དབུ་མ་བཞི་བརྒྱ་པ་དེ་ཡོད་རེད་པ། ཨོ་ཡོད། དེ་ནས་བུདྡྷ་པཱ་ལི་ཏ་ཡོད་རེད་པ། བསྒྱུར་བཞིན་པ་ཡིན། ཨ་ལས། དེ་སྔ་མི་འདུག་གས། དེ་སྔ་མི་འདུག་ཨ་ལས། ཨོ། ད་ཡིན་ནའི་ཟླ་བ་གྲགས་པའི་ཚིག་གསལ་ཡོད་རེད་པ། ཚིག་གསལ་དེ་ཚིག་གསལ་དེ་ལོ་2012་ལ་བསྒྱུར་བ་རེད། ཨོ། ལོ་2012་ལ། ཨོ། དབུ་མ་འཇུག་པ་ཡོད་རེད་པ། འཇུག་པ་དེ་རྒྱ་བླ་མ་ཆོས་ལགས་བསྒྱུར་ཡོད་རེད། འགྲེལ་པ་ཤེས་རབ་སྒྲོན་མེ། འགྲེལ་པ་ཤེས་རབ་སྒྲོན་མེ་གནའ་སྔ་མོའི་བསྒྱུར་འདུག་སྔ་མོ་ནས་བསྒྱུར་འདུག་གས། ལགས་ལགས། ཨོ། ཨོ་ཡ། བྱས་ཙང་ད་འདི་ཁྱེད་རང་ཚོ་དཔེ་ཆ་དེ་ཚོ་གྲས་དེ། ག་ད་སློབ་གཉེར་རྒྱག་ཡག་གི་དཔེ་ཆ་ཡིན་བསམ་པ་སློབ་དེབ་ཡིན་བསམ་པ་བཞག་དགོས་རེད། ད་འདུ་ཤེས་དེ་བཞག་དགོས་རེད། ད་དེ་ནས་ནི་ང་དེ་དེ་ཞིག་ད་ག་ཅིག་དྲན་སོང་། གཟུགས་ལ་ཡང་མི་གནས་པར་འཇིག་པར་བྱའོ། དེ་བཞིན་དུ་སྒྲ་དང་དྲི་དང་ཞེས་གསུངས་འདུག་ག་ད་ཤེས་རབ་སྙིང་པོའི་དབུ་ད་ག་ཨ་ནི་བཅོམ་ལྡན་འདས་ཀྱིས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་སྣང་བ་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་གསུངས་འདུག་ག་འོ་ད་འདི་ངས་འདི་གོ་རྒྱུ་གཉིས་གོ་བ་གཉིས་བླང་གི་ཡོད་རེད། གོ་བ་གཅིག་དེ་བཅོམ་ལྡན་འདས་འཁོར་ལོ་དང་པོ་གསུངས་པའི་ཁ་ཐུག་ལ་ཨ་ནི་རྟེན་འབྲེལ་ཡན་ལག་12་དེ་ཚོའི་གྲས་གསུངས། ཨ་ནི་ཞིག་ཕ་གིའི་འཁོར་བ་འཁོར་སྟངས་ལ་གསུངས་པ་མ་གཏོགས་འཁོར་བ་པོ་དེ་སྐོར་ལ་ག་གེ་གསུངས་མི་འདུག་ག་བྱས་ཙང་ཀ་ཨ་ནི་དེ་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་འདུག་གསུངས་ཡོང་དུས་གང་ལྟར་བདག་མེད་པ་ཅིག་བསྟན་འདུག་ག་ད། ཡིན་ནའི་ཞིབ་ཚགས་པོ་བྱས་ནས་གང་གསུངས་ཡོད་མ་རེད། ད་འཁོར་ལོ་བར་པའི་སྐབས་ལ་ཡ་ཨ་ནི་གང་ཟག་ད་ཡི་གེ་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་བདག་མེད་པ་ཟེར་ཅིག་ད་ཕུང་པོ་ལས་དོན་གཞན་པའི་བདག་མེད་པ། ཨ་ནི་འདི་ཏོག་ཙམ་ཟབ་ཏུ་བཏང་ནས་ཨ་ནི་རྟག་གཅིག་རང་དབང་བའི་བདག་ཅིག་ཕ་གིར་མེད་ན། ཕུང་པོ་ལ་ལྟོས་མེད་ཀྱི་བདག་དེ་འདྲ་ཞིག་མེད་པ་ཡིན་ན། ཨེ་ནི་ལུས་སེམས་ལ་དབང་བསྒྱུར་མཁན་གྱི་བདག་རྗེ་བོ་ལྟ་བུ་རང་མཚན་པ་ཅིག་མི་ཡོང་ཡག་ཅིག་འདུག་གོ་ལེ་ཡོང་གི་འདུག་བ། ཟེར་ད་འཁོར་ལོ་དང་པོའི་སྐབས་སུ་དེ་བསྟན་ཡོད་རེད། ཡིན་ནའི་ཕུང་སོགས་རང་བཞིན་མེད་པ་དེ་བསྟན་མེད་པ་བྱས། ད་འཁོར་ལོ་བར་པའི་ཁ་ཐུག་ལ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་སྣང་བ་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས། ད་ཕུང་པོ་ལྔ་ནས་སྔོན་ལ་གཟུགས་ཀྱི་ཕུང་པོ་ལ་སྦྱར་ནས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ཟེར་ནས་ད་ང་རང་ཚོ་བོད་སྐད་ག་ཚོད་ད་ཕན་གནོད་འདྲེས་བསྡད་མཁན་གྱི་གཟུགས་ཅིག་ང་ཚོ་ཡོད་རེད་ད། ད་དེའི་གཟུགས་དེའི་དེ་ཨེ་ནི་ཕར་བཏགས་དོན་བཙལ་ན་གཟུགས་ཀྱི་དབྱིབས་དང་གཟུགས་ཀྱི་ཁ་དོག་དང་གཟུགས་ཀྱི་ཆ་ཤས་ཏག་ཏག་དེ། ཕྱིའི་གཟུགས་ཅན་ལ་ཆ་བཞག་པ་ཡིན་ན་ད་ཀོན་ཊམ་ཕི་སིག་སི་ཐོག་ནས་ད་ག་རང་ཤེས་ཀྱི་ད་རྩ་བ་ནས་རྙེད་ཡ་ཡོད་མ་རེད་ཟེར་ཅིག་ཡུལ་གྱི་ངོས་ནས་རྩ་བ་ཉིད་ནས་ཡོད་མ་རེད་ད། ཨ་ནི་རང་འཛིན་རྟོག་པས་ད་བཞག་པ་ཙམ་ཞིག་སྒང་ལ་ཀོན་ཊམ་ཕི་སིག་སི་གིས་ད་ག་ཤེས་ཀྱི་འདུག་ག་ད་ཚིག་གི་གོ་ད་དེ་ཤེས་ཀྱི་མ་རེད་དེ། གང་ལྟར་ཨོབ་ཛར་ཝར། Where is observer? Observed ཡོད་རེད། བྱས་ཙང་འོ་ད་དེ་སེམས་ཙམ་པས་བཤད་ཡ་ད་གཅིག་པ་བཤད་ཡོང་གི་ས། དེ་འདྲ་ཡིན་དུས་གཟུགས་སྟོང་པའོ། ད་སྟོང་པ་ཉིད་གཟུགས་སོ་ཟེར་ད་དེ། དབུ་མ་པ་ཐ་སྙད་དུ་རང་མཚན་མི་ཤེས་མཁན་རེད་དང་། དོན་གྱི་ངོས་ནས་གཏན་ནས་ཡོད་མ་རེད། ད་དོན་གྱི་ངོས་ནས་མེད་པ་གང་ཆོས་གང་དང་གང་ཡིན་ནའི་བརྟེན་ནས་བཏགས་པ་རེད། ཁོ་ཆོས་གཞན་ཞིག་ལ་བརྟེན་ནས་གྲུབ་ཐུབ་ཞིག་རེད། བརྟེན་ནས་བཏགས་པ་རེད། ཟེར་ཙང་ནས་འདི་གོ་ཡག་ཡག་པོ་འདུག་ག་ སྔོན་ལ་བཏགས་དོན་བཙལ་ནས་ཁྱོན་ནས་མ་རྙེད་པའི་ཁ་ཐུག་ལ་ད་ཡོད་ནི་ཡོད་རེད། ད་ག་འདྲ་སེ་ཡོད་པ་རེད། དོན་གྱི་ངོས་ནས་ཡོད་མ་རེད། ད་རྐྱེན་གཞན་ཞིག་གི་དབང་གིས་ཡོད་པ་དེ་གཞན་ལ་རག་ལས་པ་ཁོ་དེ་མ་གཏོགས་འགྲོ་ས་ཁྱོན་ནས་མི་འདུག་ད་གཞན་ལ་རག་ལས་པ་ཡིན་དུས་ཙང་ནས་ངོ་བོས་གྲུབ་ཡོད་མ་རེད། གཞན་ཕར་སླེབས་ཀྱི་འདུག་བ། བྱས་ཙང་ཀ་གཟུགས་སྟོང་པའོ། གཟུགས་རང་བཞིན་གྱིས་སྟོང་པ་དེ་གིས་གཟུགས་རྐྱེན་གཞན་ལ་ལྟོས་པ་དེ་ཁོ་ད་ལྟོས་པ་དེ་མ་གཏོགས་འགྲོ་ས་ཁོ་རང་ཁྱོན་ནས་ཡོད་མ་རེད། ད་ལྟོས་ནས་ཡོང་དུས་ཙང་ནས་ཁོ་རྒྱུ་རྐྱེན་ལ་རག་ལས་པ་དང་དེ་ཡིན་དེ་ཁོ་ད་གོ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་སྟོང་པ་ཉིད་སྤྱི་ཙམ་པ་ཞིག་མེད་པར་བྱས། གཟུགས་ཆོས་ཅན་གཟུགས་ཁོ་རང་གི་སྟེང་ལ་གཟུགས་ཁོ་ངོ་བོ་ཉིད་གྲུབ་པས་སྟོང་པ་རེད། གཟུགས་རང་བཞིན་གྱིས་སྟོང་པ་དེ་གིས་ཨ་ནི་གཟུགས་ཀྱི་རྒྱུ་དང་རྐྱེན་དང་གཅིག་ཨ་ནི་རྒྱུ་དང་འབྲས་བུ་དང་ཟེར་དེ་ཚང་མ་ལོག་ཕན་ཚུན་ལྟོས་ནས་གྲུབ་ཤེས་པ་དེ་ཨ་ནི་འཐད་པ་རེད། ཅེས་གསུངས་འདུག་ག་ད་འོ་ན་དེ་འདྲ་གི་ཨ་ནི་གནས་ལུགས་བཏགས་དོན་བཙལ་ནས་ཕ་གིའི་བློ་དེ་གིས་ཕ་གིའི་ད་རྙེད་ཡག་ཅིག་གི་གནས་ལུགས་དོན་དམ་བདེན་པ་ཟེར་ཡག་ཅིག་མ་བརྟགས་མ་དཔྱད་པའི་ངང་ནས་ཐ་སྙད་ཕ་གིའི་ཞོག་མཁན་གྱི་བློ་གཅིག་དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་ཉིད་ངོ་བོ་གཉིས་ནི་འཛིན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་ནས་གསུངས་ཡོད་པ། འོ་ད་དེའི་ཐོག་ནས་འདུག་ས་ཏག་ཏག་གོ་བ་དེ་སླེབས་ཀྱི་འདུག་བ། ད་དེ་གཉིས་པོ་དེ་གང་ལྟར། ཡིན་ལུགས་དཔྱོད་པའི་བློས་རྙེད་ཡ་གཅིག་དང་ཡིན་ལུགས་མ་དཔྱད་པ་མ་བརྟགས་མ་དཔྱད་པའི་ངང་ནས་བློས་རྙེད་ཡ་གཅིག་གི་ཁོ་ངོ་བོ་རུ་གཉིས་ཡོད་རེད། དོན་ངོ་བོ་གཅིག་སྒང་ནས་འགྲོ་གི་རེད་ཟེར་བ་ལྡོག་པ་ཐ་དད་བྱས་ཕྱིན་པ་མ་གཏོགས་འོ་འདུག་ཟེར་གསུང་གི་འདུག་ག་འོ་ད་དེ་ཡང་དེ་འདྲ་ཡིན་དུས་དེ་ཤེས་རབ་སྙིང་པོའི་ནང་ལ་ཡང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། འོ་ད་འདི་གསུངས་ནས་འཁོར་ལོ་བར་འཁོར་ལོ་དང་པོའི་ཁ་ཐུག་ལ་གསུངས་པའི་བདག་མེད་པ་ཟེར་ཡ་དེ། ཟློག་པ་པོའི་སྒང་ལ་འགྲོ་བསྡད་མཁན་བཟོ་འདྲ་གང་ཟག་གི་བདག་མེད་གཙོ་བོ་ཞེས་གསུངས་ཤག་ད་འཁོར་ལོ་བར་པའི་ཁ་ཐུག་ལ་ཡང་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་རང་བཞིན་གྱིས་སྟོང་པ་རེད། འོ་ད་འདི་གསུང་གི་འདུག་ག་ཡང་གོ་བ་གཅིག་ལ་ཡང་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ཡ་དེ། གང་ཟག་ངོ་བོ་ཉིད་ཀྱིས་མ་གྲུབ་པ་ཙམ་དུ་མ་ཟད་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་ཟེར་ནས་གོ་ཡ་གཅིག་འདུག་ག་འོ་ཡ། ད་བྱས་ན། ང་ཚོ་དགེ་སློང་ཚོ་ཕྱི་དྲོ་ཁ་ཟས་མི་ཟ་མཁན་གྱི་ཆུ་ཚོད་12པའི་གོང་ལ་ཐའི་ལེན་ཞིག་ལ་ཕྱག་སྲོལ་འདི་སྒྲིག་དམ་པོ་བཞག་ཡོད་རེད། ཡིན་གཅིག་མིན་གཅིག་ཆུ་ཚོད་12མ་སོང་གོང་ལ་ཡ་ཁ་ལག་འགོ་བཙུགས་དགོས་རེད། 所以我们再次结束。 再见。 谢谢。